འོ་ལགས་སོ། ལྷན་རྒྱས་དགོང་དྲོ་བདེ་ལེགས། དེ་ནས་ད་ཁ་སང་གོང་ནས་རྗེ་བཙུན་རིན་པོ་ཆེ་གི་རྣམ་ཐར་དང་འབྲེལ་བའི་གི་ད་ཅིག་ཤེས་བྱ་ཟེར་དགོས་རེད། འོ་ད་དེ་འདྲའི་རང་གི་མཐོང་ཐོས་སུ་གྱུར་པ་གང་ཡིན་པ་དེ་འདྲས་ཅིག་ཞུས་རེད། ད་དེ་མཐའ་དང་ཚད་འདྲ་བོ་བྱ་ཡ་དེ་མེད་པ་ཅིག་རེད། ད་དེ་རིང་འདི་ནས་མར་རྗེ་བཙུན་རིན་པོ་ཆེ་གི་སྒྲུབ་གནས་འོ་ངོ་སྤྲོད་ཞུ་ཡ་འབད་བརྩོན་ཞུ་གི་ཡིན། ཁ་སང་དེ་འདྲས་གསུང་གི་འདུག་ད་རྣམ་ཐར་རེད། དེ་ནི་སྒྲུབ་གནས་ཁག་ཅི་དང་ཅི་འདྲ་ཅིག་ཡོད་པ་དང་དེ་ནི་གང་དང་གང་ན་ཡོད་པ་འོ་ད་འདིའི་སྐོར་ཅིག་ངོ་སྤྲོད་བྱེད་རོགས་བྱེད་ཟེར་གི་འདུག་སྤྱིར་བཏང་ད་དེང་སང་ངོ་སྤྲོད་མང་པོ་དེ་རེད་དེ། འོ་དེ་འདྲས་ཅིག་གསུང་ཡོང་གི་འདུག་དེ་ནས་དེ་ནི་རང་གིས་གང་ཤེས་པ། འོ་ད་དེ་འདྲས་འོ་མཐོང་ཐོས་སུ་གྱུར་པ་འོ་དེ་འདྲས་ཅིག་གང་ཐུབ་ཅི་ཐུབ་ཀྱིས་མར་ངོ་སྤྲོད་ཞུ་ཡ་དེ་འདྲས་ཡིན། ད་དེ་ངོ་སྤྲོད་ཞུ་ཡོང་དུས་སྒྲུབ་གནས་དེ་ཞུ་ཡོང་དུས་དེ་ནི་རྗེ་བཙུན་རིན་པོ་ཆེ་རི་ཁྲོད་ལ་ཕེབས་ཚུན་ཆད་ནས་ཆགས་བསྡད་པའི་འགྲོ་བཞིན་འདུག་ད་དེའི་གོང་ལ་དེ་ནི་རྗེ་བཙུན་རིན་པོ་ཆེ་གི་བླ་མ་བསྟེན་ས་ཕེབས་ས་བཞུགས་ས་དེ་ཚོ་ཡང་ཤེས་དགོས་ཡ་གལ་ཆེན་པོ་ཅིག་རེད་འདུག་དེ་ནི་ཁ་སང་རྣམ་ཐར་སྐབས་སུ་ཡིན་ན་སྤྱིར་བཏང་གི་གང་ཐུབ་ཅི་ཐུབ་འདྲ་བོ་ཅིག་ཞུས་བཞག་རེད། དེ་ཡིན་ན་ཡང་དེ་རིང་དེ་ནི་ཡང་བསྐྱར་འདྲ་བོ་ཅིག་ཆགས་ནས་ས་གནས་འདྲ་བོ་དེ་ག་བ་ག་བ་ཡིན་མིན་ཅི་འདྲ་ཅི་འདྲ་ཡིན་མིན་ཅིག་ཡང་ཡང་བསྐྱར་ཅིག་མར་ཞུ་དགོས་ཡ་བཟོ་འདྲ་ཅིག་ཆགས་ཡོང་གི་འདུག་ཤེས་མཁན་ངོས་ལ་བྱས་ན་དེ་རྦད་དེ་ཆུ་མིག་ཁྱོན་ནས་རིང་འགྲོ་གི་འདུག་དེ་ཡང་མ་ཤེས་པའི་ངོས་ནས་བྱས་ན་དེ་ཚོ་ཡང་ཏོག་ཙམ་ཕན་ཐོགས་འདྲ་ཡོད་སྲིད་རེད་བ། དེ་འདི་ཚང་མས་དུས་ཚོད་འདྲ་བོ་ཅིག་དམ་འཛིན་བྱས་བསྡད་ཀྱི་ཡོད་རེད། དེ་ནས་ངས་དེ་ནས་དུས་ཚོད་དེ་དམ་འཛིན་འདྲ་བོ་བྱས་ནས་དུས་ཚོད་དེ་ཕར་ཅིག་ཕན་ཐོགས་ཡོད་པ་ཅིག་ལ་བསྒྱུར་ནས་ད་དེ་འདྲའི་རྗེ་བཙུན་རིན་པོ་ཆེ་འཁྲུངས་ས་ནས་བྱས་ནས་འབྲེལ་ཡོད་ཀྱི་དེ་ནས་གནས་ཁ་ཤས་ཁ་ཤས་མར་ངོ་སྤྲོད་བྱས་ནས་འགོ་བཙུགས་ཡ། འོ་ད་དེ་གི་འབད་བརྩོན་ཞུ་ཡ་ཡིན། ད་དེ་ནས་མེ་ཕུག་སྐོར་དེ་ཚོ་ནི་ཁ་སང་གོང་དུ་ཞུས་པ་རེད། ད་ག་རེ་ཅུང་པ་ཅི་ད་དེ་ཞུ་མ་དགོས་བྱས། དེ་ནས་ད་རྗེ་བཙུན་རིན་པོ་ཆེ་གི་སྐུ་འཁྲུངས་ས་དེ་ལ་ད་ཡི་གེ་རྙིང་པ་གཞིར་བཞག་འདྲ་བོ་ཞིག་མར་བསམ་བློ་བཏང་ཡོང་པ་ཡིན་ན་དེ་ནི་དེ་རེད་འདུག་བ། འོ་གུང་ཐང་གི་ཕ་ང་རྩ་འདྲ་བོ་ཅིག་ཆགས་ཀྱི་འདུག་ད་ནམ་རྒྱུན་ང་ཚོ་སྐྱ་ང་རྩ་འདྲ་བོ་ཅིག་ཞུ་བསྡད་རེད་བ། ད་དེ་དེ་ལ་ཡ་དོགས་པ་འདྲ་ཅིག་ཡོང་གི་འདུག་དེ་ཡིན་དུས་དེ་ཕ་ང་རྩ་ཡིན་དང་དེ་ནས་སྐྱ་ང་རྩ་ཡིན། འོ་དེ་དེ་འདྲ་ཡང་བསམ་བློ་བཏང་དགོས་ས་ཅིག་ཡོང་གི་འདུག་དེ་གུང་ཐང་ཟེར་དུས་དེ་ནས་མངའ་རིས་མང་ཡུལ་གྱི་ས་ཆ། མང་ཡུལ་དེ་ལ་སྟོད་ལ་གུང་ཐང་སྨད་ལ་སྐྱིད་རོང་གཉིས་རེད་བ། འོ་དེ་ཡིན་དུས་དེ་ནས་གུང་ཐང་ཁྱུང་གསུམ་དཀར་མོའི་གནས་ས་དེའི་ནང་གསེས་རེད་འདུག་དེ་ནས་གུང་ཐང་སྨད་ཟེར་ཡོང་འདུག་གུང་ཐང་སྨད་དེ་ལ་ལུང་པ་དེ་ལ་དེ་ནས་ཡུལ་ཕྲན་ཕ་ང་ཟེར། ད་ཁ་སང་གོང་དུ་ཞུས་རེད། རོང་པ་དམུ་པ་ཤག་པ་དགོན་པ་རྩ་བ་ཟེར་ཅིག་དེ་ལྔ་ཡོད་པའི་ནང་ཚན་གྱི་རྩ་ཟེར་དེ་རེད་ཟེར། དེ་ནས་རྒྱལ་ཐང་པས་མཛད་པའི་རྣམ་ཐར་ནང་ལ་ཡོང་བསྡད་ཀྱི་འདུག་འོ་དེ་ཕ་ང་ཟེར་གྱི་ཡུལ་དེ་ད་རང་ལུགས་གསེར་ཕྲེང་ནང་ལ་བདུན་འདྲ་ཅིག་བཤད་ཡོང་གི་འདུག་དེ་ད་དུང་ངོ་ཐོག་ལ་ཕ་ང་ཟེར་ཡ་དེ་རང་ཆགས་བསྡད་ཡོད་ས་རེད་བསམ་བསམ་ཅིག་འདུག་ད་ཕ་ངའི་གི་ཡུལ་གྱི་ནང་ཚན་དུ་གྱུར་པ་དེ་ནི་རྩ། འོ་ད་དེ་ཡི་ཁོང་གི་འཁྲུངས་ཡུལ་དངོས་ཀྱི་མིང་ཡིན་པ། དེ་ཡིན་དུས་དེ་སྔ་ང་ཚོ་ཡིག་ཆ་འབྲེལ་ཡོད་ཡིག་ཆ་མང་པོ་ཞིག་ནང་ལ་སྐྱ་ང་རྩ་ཟེར་དེ་བྲིས་ཡོད་རེད་བ། རེད་དེ་དོན་ལ་ཕ་ང་རྩའམ་ཕ་ངའི་རྩ། འོ་ད་དེ་འདྲ་ཡིན་པ་འདྲ་བསམ་པ་ཅིག་ཡོང་གི་འདུག་ད་ཁ་སང་སྔོན་ལ་དེ་འགྲེལ་བཤད་ངས་ཞེ་དྲག་ཞུ་མ་ཐུབ་པ་རེད། འོ་ད་དེ་ཡང་དགོངས་དག་ཞུ་ཡ། ད་ཁོ་ཁ་སང་ཡང་དེ་ལབ་མ་སོང་། དེ་རིང་དེ་ནས་ཁོ་ཅིག་འཁྲུགས་སོང་འདྲ་བསམ་བསམ་ཡོང་གི་རེད་བ། དེ་འདྲ་མ་རེད་དེ། འོ་དེ་དུས་ཁ་སང་འདྲ་བ་ཞུ་མ་ཐུབ་པ་རེད། དེ་གི་ཁུངས་འདྲ་བོ་བྱེད་ཡོང་དུས་དེ་ནས་རྒྱལ་ཐང་པས་མཛད་བཞག་པའི་རྣམ་ཐར་ནང་ལོགས་རེད། དེ་ནས་འབྲུག་པ་ཆོས་འབྱུང་ཡོད་རེད་བ། ཀུན་མཁྱེན་པད་དཀར་མཛད་བཞག་དེའི་ནང་ལོགས་ལ་གུང་ཐང་སྨད་ཀྱི་ལུང་ཕྲན་ཕ་ངའི་ནང་ནས་གསུངས་འདུག་འོ་ད་དེ་གི་ཐོག་ནས་དེ་རྩ་བའི་མིང་རྙིང་པ་དེ་ཕ་ང་ཡིན་པ། འོ་ད་དེ་འདྲ་ཞིག་རེད་བསམ་པ་འདུག་དེ་ནས་ཁོང་ད་ཡིག་ཚང་མང་པོ་གཟིགས་མྱོང་མཁན་ཞིག་རེད་འདུག་བ། བཀའ་བརྒྱུད་བླ་མའི་ནང་ལོགས་ལ་དཔེ་ཡང་གསན་རྒྱ་ཆེ་ཤོས་གྲས་རེད་འདུག་ད་དེ་ནས་ཕ་ང་དེ་རིམ་པས་རིམ་པས་སྒྲ་འཆོལ་ནས་ང་ཚོ་ཡིག་སྐད་དང་ཁ་སྐད་བར་ལ་ཧེ་བག་ཆེན་པོ་ཞེ་པོ་ཅིག་ཡོད་རེད་བ། ད་དེ་འདྲའི་སྒྲ་འཆོལ་སོང་དུས་དེ་ནས་ཞི་བྱེད་རས་པས་མཛད་པའི་རྣམ་ཐར་གྱི་ནང་ལོགས་ལ་རྒྱལ་ང་རྩ་ཟེར་བྲིས་འདུག་རྒྱལ་ང་རྩ་ཟེར་བྲིས་འདུག་ད་རྒྱལ་ང་དེ་རྒྱ་ང་ཟེར་ཅིག་འོ་དེ་རྒྱ་ང་རྩ་ཟེར། རྒྱ་ང་རྩ་དེ་དེ་ནས་ཡང་སྒྲ་འགྱུར་ནས་འོ་དེ་སྐྱ་ང་རྩ་ཟེར་འགྱུར་སོང་རེད་བསམ་པ་ཅིག་ཡོང་གི་འདུག་དེ་ཡིག་གྱོང་ཟེར་དགོས་རེད། སྒྲ་འཆོལ་སོང་པ་ཅིག་རེད་བསམ་བསམ་འདུག་ད་དེ་ད་ལྟ་བར་དུ་སུ་གཅིག་གིས་དེ་ལ་ཡ་ཅིག་དོགས་པ་འདྲ་བོ་ཟེར་དགོས་རེད། ད་དེ་འདྲས་ད་བྱུང་མི་འདུག་དེ་ང་རང་དེ་འདྲས་ད་དཔེ་ཀློག་བྱས་བསྡད་པའི་གི་ཐོག་ནས་འོ་དེ་ཚོར་བ་འདྲ་བོ་སླེབས་སོང་པ་དེ་དེ་ནས་ལྷན་རྒྱས་ལ་ཞུས་བཞག་ར། ལྷན་རྒྱས་ཀྱི་ནང་ལོགས་ལ་ད་ཞིབ་འཇུག་པ་དེ་འདྲ་མང་པོ་ཡོད་རེད། ད་ཞིབ་འཇུག་གནང་ན་ཡག་པོ་ཡོང་གི་རེད་པ། ད་དེ་འདྲས་ཅིག་རེད་ཤག་ད་དེ་དངོས་སུ་གི་ད་འཁྲུངས་ས་དེ་རྩ་གི་ནང་ཚན་གྱི་ཀོ་རོང་ཟེར་རེད་པ། ད་ཁ་སང་གོང་དུ་ཞུས་རེད། འོ་དེ་རྩ་དེ་ལུང་པ་གཅིག་གི་མིང་རྩ་ལུང་། ད་དེ་ཕུ་དང་མདའ་གི་རྣམ་གཞག་དེ་འདྲས་དེ་ཡོད་རེད་པ། འོ་ཁ་སང་ཞུས་པ་རེད། གུང་ཐང་རྒྱལ་རབས་ནང་ལོགས་ལ་རྩ་ཕུ་རོན་ཕུ་དགོན་པ་གསུམ། དེ་ནས་རྩ་མདའ་རོན་མདའ་དགོན་མདའ་གསུམ་ཟེར་ཏེ་དེའི་ནང་ལོགས་ཀྱི་ཀོ་རོང་། འོ་རྩ་གི་ལུང་པ། འོ་ད་དེ་འཁྲུངས་ས་རང་གི་དེ་ཡིན། རྗེ་བཙུན་མགུར་རང་གི་ནང་ལོགས་ལ་དེ་ནས་ཡུལ་ངན་རྩ་ཡི་ཀོ་རོང་ན། ཉེ་བ་དགྲ་ལངས་ཀྱི་མ་བུ་གསུམ། འོ་དེ་འཁྲུངས་ས་བཀྲ་ཤིས་གདུང་བརྒྱད་ཀྱི་དེ་ས་ཆ་དེ་ནང་ལ་ཀོ་རོང་ཞུ་གི་ཡོད་པ། ད་དེ་ཡང་ངེས་དགོས་ཡ་ཅིག་རེད་འདུག་ད་དེ་གོ་དོན་འདྲ་བོ་ག་འདྲས་ཡིན་དེ་ཧ་གོ་མ་སོང་། དེ་ལྷོ་བྲག་ཆོས་འབྱུང་ནང་ལོགས་ལ་གསུངས་བཞག་ར་བ། མང་ཡུལ་གུང་ཐང་གི་བྱེ་བྲག་རྒྱ་ང་དེ་ལས་རྩ་དེ་ལས་ཀོ་རོང་། འོ་དེ་གསལ་པོ་ཞེ་པོ་ཅིག་གསུངས་གནང་འདུག་དེ་འདྲའི་འདྲ་རེད་འདུག་ད་འབྲུག་ཆོས་འབྱུང་ནང་ལོགས་ལ་ཕ་ངའི་ནང་ནས་དེ་ནས་ཀོ་རོང་གི་རྩ་ཟེར་གསུངས་པ་རེད། ད་དེ་གི་གོ་རིམ་འདྲ་བོ་དེ་རྩ་ཡི་ཀོ་རོང་རེད་བ། གོ་རིམ་འདྲ་བོ་ཏོག་ཙམ་འཛོལ་བསྡད་འདུག་དེ་ཚལ་པ་སྡེར་མ་གི་ནང་ལོགས་ལ་རྩ་ཀོ་ཀྲོང་ཟེར་བ་དེ་འདྲས་གསུངས་འདུག་འོ་ད་དེ་འདྲས་ཅིག་གསུངས་བཞག་འདུག་ད་དེ་གང་དེ་ང་ཚོ་རྩ་ཡི་ཀོ་རོང་ཟེར། ད་ལྟ་གྲོང་ཚོ་གནས་ས་དེ་གི་རྗེས་ལ་ད་ཕྱིས་སུ་ཅིག་རྩ་ལུང་རྩ་ལུང་དེ་ལབ་ཟེར་བ། འོ་ད་དེ་ནས་དེ་གི་རྫོང་ཁང་ཡོད་ས་རྒྱུད་དེ་ལ་ཀོ་རོང་ཟེར། ད་དེ་ལུང་པ་དེ་ལ་ཅིག་ཕུ་ལ་ཡ་ལུང་པ་གཡས་གཡོན་གསུམ་ཡོང་མཁན། འོ་མདའ་ལ་མར་ད་གཅིག་གཅིག་ཏུ་འདྲ་བསྡད་མཁན། འོ་ད་དེ་འདྲས་ཅིག་རེད་འདུག་ལུང་པའི་ཕུ་དེ་ཤར་ལ་བསྟན་ནས་མདའ་དེ་མར་ནུབ་ལ་བལྟས་བསྡད་པ། འོ་ད་དེ་འདྲས་ཅིག་རེད་འདུག་ད་དེ་འདྲ་པོ་བྱས། ད་དེ་ནས་དངོས་སུ་འཁྲུངས་ཁང་དེ་ཀ་བཞི་གདུང་བརྒྱད། ད་དེ་ཁ་སང་གོང་དུ་མང་པོ་ཞུས་ཚར་རེད། ཡབ་མེས་ཀྱིས་བརྩིགས་བཞག་པ་གཅིག་རེད། ད་ཡིན་ན་དེ་གི་ཕྱིས་ཀ་བཞི་གདུང་བརྒྱད་དེ་རྗེ་བཙུན་རིན་པོ་ཆེ་ཡར་ཕེབས་འགྲོ་དུས་ནས་མར་ཅིག་ཉམས་ཆག་འདྲ་པོ་ཕྱིན་བསྡད་མཁན། དེང་སང་བོང་གུའི་གཡང་ཁའི་འདྲ། འོ་དེ་སོང་དེ་དུས་ནས་མར་ཞིག་བསྡད་པ་ཅིག་ཆགས་བསྡད་རེད་བ། ད་ཐོག་མ་འདྲ་པོ་བྱས་ན་དེ་ཀ་བཞི་གདུང་བརྒྱད་ཟེར་དུས་དེ་འཛུགས་སྐྲུན་ ཡག་ཤོས་ཅིག་ཁྱིམ་ཚང་གི་བཟོ་བཀོད་ཡག་ཤོས་ཅིག་འོ་ད་དེ་ནས་དེ་འདྲ་ཆགས་སོང་རེད། ཤར་ནས་ནུབ་ཏུ་མར་གདུང་མ་གསུམ། དེ་ནས་ལྷོ་ནས་བྱང་བར་ལ་དེ་ནས་ཀ་བ་ཐོག་ལ་གདུང་མ་རེ་རེ་བྱས་འདུག་གདུང་མ་བརྒྱད་ཀ་བ་བཞི། དེ་ནས་ང་ཚོ་ལྷ་ཁང་རེད། མཆོད་རྟེན་རེད། ད་དེ་འདྲ་མང་པོ་ཞིག་ལ་ཀ་བཞི་གདུང་ཁྱེར་ཏེ་ད་ལྟ་བར་དུ་བེད་སྤྱོད་འདྲ་བོ་བཏང་ནས་དེ་བྱས་བསྡད་ཀྱི་འདུག་ད་དེ་འདྲ་ཅིག་རེད། དེ་ཡིན་དུས་དེའི་སྐབས་སུ་ཡིན་ན་ཅིག་འཛུགས་སྐྲུན་གྱི་ཐོག་ལ་བྱས་ན་ཅིག་ཆ་རྐྱེན་ཚང་པ་ཅིག་གི་དེ་དཔེ་མཚོན་འདྲ་བོ་རེད་འདུག་དེང་སང་གཙང་ཁུལ་ལ་ཀ་བཞི་གདུང་ཁྱེར་བརྒྱབ་བཞག་པ་དེ་མང་པོ་ཞེ་པོ་ཅིག་ཡོད་རེད། ད་དེ་ནས་རྗེ་བཙུན་རིན་པོ་ཆེ་ཁོང་གི་སྐབས་ལ་དེ་ནས་མར་རིམ་པས་རིམ་པས་མར་ཞིག་རལ་འདྲ་བོ་སོང་ནས་དེ་ཕྱིས་སུ་ཡུན་རིང་པོ་ཅིག་ཕལ་ཆེར་ཞིག་རལ་རང་བསྡད་ཤོར་ས་རེད་བསམ་བསམ་འདུག་ད་གུང་ཐང་པ་བདེ་བའི་བློ་གྲོས་ཟེར་ཡ་ཅིག་བྱུང་བ་རེད། དེ་རྣམ་ཐར་ཡོད་རེད་ཟེར་འདུག་དེ་ང་མཇལ་མ་སོང་། དེ་ཅིག་མཇལ་ཐུབ་ན་དེ་ནས་རྣམ་ཐར་དེ་ཡོད་ནི་ཡོད་རེད། དེ་གཡར་གི་མི་འདུག་དེ་བསྟན་གི་མི་འདུག་ད་དེང་སང་མཁས་པ་ཁ་ཤས་ཀྱིས་དེ་ཁྱོན་ནས་བསྟན་མི་འདུག་དེ་ཅིག་བསྟན་པ་ཡིན་ན་ཁོང་གུང་ཐང་ནས་བྱས་དེ་ནས་སྐྱིད་རོང་ལུང་པ་གཡས་གཡོན་ཡུན་རིང་པོ་བཞུགས་བསྡད་མཁན་ཅིག་རེད། དེ་སྐབས་སུ་དེ་ནས་རྗེ་བཙུན་གྱི་སྒྲུབ་གནས་ཁག་རེད། དེ་ཚོ་གནས་སྟངས་ག་འདྲ་ཡོད་ཡང་ཏོག་ཙམ་ལྟ་ཐུབ་ཀྱི་རེད་བ། དེ་ཡར་གནང་གི་མི་འདུག་བ། ད་གཙང་ཉང་ཧེ་རུ་ཀ་ཆེན་པོ་འདི་ན་ཕེབས་དུས་དེ་ནས་ཨ་ཁུ་གི་ཁང་པའི་ཤུལ་ལ་དེ་ནས་ལྷ་ཁང་དམར་པོ་ཟེར་དེ་ནས་ལྷ་ཁང་བཞེངས་བཞག་འདུག་དེ་ནང་ལ་རྗེ་བཙུན་རིན་པོ་ཆེ་གི་སྐུ་འདུག་གསུངས་རེད། དེ་མ་གཏོགས་ཀ་བཞི་གདུང་ཁྱེར་གནས་སྟངས་ག་གེ་གསུངས་མི་འདུག་དེ་གི་དཀོན་གཉེར་གྱིས་དེ་ནས་རྗེ་བཙུན་གྱི་གསོལ་འདེབས་ཤིག་མཛད་རོགས་ཞེས་གསུངས། ཁོང་གིས་དེ་རྟེན་འབྲེལ་ཞིག་བཏགས། འོ་མཆོད་མེ་ཅིག་སྤར་ནས་རྟེན་འབྲེལ་དེ་ཚོ་མཛད་དུས་པས་མཆོད་མེ་དེ་ཞག་གསུམ་ཟེར་ནས་རྟེན་འབྲེལ་ཡག་པོ་ཞེ་པོ་བྱུང་། རྗེ་བཙུན་རིན་པོ་ཆེ་གི་བསྟོད་པ་དེ་ནས་མཛད་པ་12་དང་སྦྲགས་བཞག་པ་ཅིག་བརྩམས། ད་དེ་པས་དཔེ་མི་སྲིད་ལས་དེ་ནས་ཡར་རྫོང་དགའ་ཆོས་སྡེ་གི་ནང་ལོགས་ལ་ཁྱེར་ནས་མཚན་ཉིད་པ་དེ་ཚོ་ལ་ད་རྩོད་པ་རྒྱོབ་ཤོག་གསུངས་དུས་རྒྱུན་ནས་རྩོད་པ་འདྲ་བོ་རྒྱབ་མ་ཐུབ། ད་དེ་རྩོད་པ་ཐུབ་ར་མི་འདུག་དཔེ་མི་སྲིད་ཡག་པོ་འདུག་གསུངས། ཁོང་གིས་དེ་གི་རྟེན་འབྲེལ་ལ་བརྟེན་ནས་དེ་ནས་རྗེ་བཙུན་གྱི་རྣམ་མགུར་བྲིས་ཡག་གི་དགོངས་པ་འདྲ་བོ་ཟེར་ན་རེད། དེ་ཐོག་མར་གྱི་ཀུན་སློང་འདྲ་བོ་ད་འཁྲུངས་ས་དེ་ནས་འཁྲུངས་བྱུང་གསུངས་ཡོད་རེད་པ། འོ་ད་དེར་མ་གཏོགས་ཀ་བཞི་གདུང་ཁྱེར་སྐོར་དེ་ཚོ། ད་དེའི་ཕྱིས་སུ་ད་དགའ་ལྡན་ཕོ་བྲང་གཡས་གཡོན་ལ་དེ་ནས་དེ་འདྲའི་བཀའ་བརྒྱུད་ཀྱི་བླ་མ་འོ་དེ་འདྲའི་མང་པོ་ཕེབས་འདུག་ཞྭ་དམར་ནག་རེད། ཁོང་རྣམ་པ་གིས་དེ་ནས་ཀ་བཞི་གདུང་ཁྱེར་གྱི་ཤུལ་དང་དེ་ཚོ་མཇལ་ཟེར་མ་གཏོགས་དེ་བཟོ་ལྟ་འདྲ་བོ་ཅིག་ཡོད་ཁྱོན་ནས་ཧ་གོ་མི་འདུག་ད་དེ་ནས་ད་དུས་རབས་18་ད་གོང་པའི་17་གྱི་གཞུག་ཏུ་བ་ལ་དེ་ནས་དེ་མཆོད་རྟེན་དང་མར་ཐང་དང་དེ་འདྲའི་བྱུང་ཡོད་པ་འདྲ་བསམ་བསམ་ཅིག་ཡོང་གི་འདུག་དེ་ཀ་བཞི་གདུང་ཁྱེར་ཤུལ་དེ་ལ་ད་ང་ཚོ་དེ་ཧ་གོ་དགོས་རེད་པ། དུས་རབས་སོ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 ་ལ་གནས་སྟངས་འདྲ་བོ། འོ་དེ་རེད། དེ་གི་ཚུལ་དེ་སྐད་ཆ་འདྲ་བོ་དེ་རྡོ་རིང་བསྟན་འཛིན་དཔལ་འབྱོར་གྱིས་བརྩམས་པའི་གི་ཀ་བཞི་གཞུང་ཆོས་ནང་ལོགས་ལ་འཁོད་བསྡད་འདུག་འོ་དེའི་ནང་ལོགས་དེ་གྲུབ་པའི་དབང་ཕྱུག་མི་ལ་རས་པའི་འཁྲུངས་ཡུལ་གྱི་སྐྱ་རྔ་རྩ་ནས་དེ་ནས་ཡབ་གཞིས་ཀ་བཞི་གདུང་ཁྱེར་དུ་གྲགས་པའི་ཤུལ་ལ་དེ་ནས་རྟ་མི་དང་མན་ཐང་གིས་བསྐོར་བ་ཅིག་བཞེངས་བཞག་འདུག་ཟེར་ཕྱག་སྐོར་སྨོན་ལམ་བྱས་པ་ཡིན། རྟ་མི་ཟེར་དུས་དེ་མཆོད་རྟེན། མཆོད་རྟེན་གྱི་ནང་ལོགས་ལ་ཀ་ནི་མཆོད་རྟེན་ཟེར་ཅིག་བཞེངས་འདུག་འོ་ད་དེ་གི་ལོགས་དེ། ཀ་ནི་མཆོད་རྟེན་མང་ཆེ་ཡོད་ལ་རྒྱ་ཞབས་འོག་འདྲ་བོ་འགྲོ་ས་ཡོང་མཁན་དེ་ལ་ཀ་ནི་མཆོད་རྟེན་འདྲ་བོ་ཟེར་དོ། ཕལ་ཆེར་དེ་འདྲས་ཡིན་པ། མཐའ་སྐོར་ལ་མན་ཐང་གིས་བསྐོར་བཞག་པ། འོ་ད་དེ་འདྲས་ཅིག་འདུག་གསུངས་འདུག་ད་དེ་དུས་འོ་ད་དེ་འདྲས་ཅིག་ཆགས་བསྡད་ཡོད་རེད། ད་ང་རང་མཐོང་རྒྱ་འདྲ་སྐྱོ་སོང་རེད། གཞན་དེ་འདྲ་བླ་མ་ཁ་ཤས་རྣམ་ཐར་ནང་ལ་ཡོད་སྲིད་རེད་པ། དེ་གུང་ཐང་རྒྱལ་རབས་དང་ནི་འབྲེལ་བ་ཞེ་དྲག་མེད་པ་འདྲ། དེ་ཚོ་ཡང་དེ་ན་གསལ་མི་འདུག་དེ་མ་གཏོགས་དེ་ཅིག་སུས་བཞེངས་པ་འདྲ་བོ་ཅིག་རྙེད་དགོས་ཡ་འདྲ་བོ་ཅིག་རེད། ད་དེ་ཇི་ཙམ་ལ་བྱུང་བ་ད་ནི་དུས་རབས་ད་18་ནང་ལོགས་རེད། འོ་དེ་བྲག་དཀར་བ་ཆོས་ཀྱི་དབང་ཕྱུག་ཟེར་བྲག་དཀར་རྟ་སོ་གི་གདན་རབས་ཀྱི་བླ་མ་ཅིག་ཡོད་རེད། ཁོང་གི་རང་རྣམ་གྱི་ནང་ལོགས་ལ་ད་དེ་དུས་སྐབས་དེའི་ལོ་དེ་ན་དཔེ་དབྱར་ཁ་ཆར་ཆུ་ཆེན་པོ་ཞེ་པོ་བྱུང་སོང་། དེ་བྱུང་སོང་དུས་དེ་རྗེ་བཙུན་རིན་པོ་ཆེ་སྐུ་བལྟམས་པའི་འཁྲུངས་ཡུལ་གྱི་སྐྱ་རྔ་རྩ་གི་གཟིམ་ཁང་ཀ་བཞི་གདུང་ཁྱེར་ཤུལ་ལ་སྔོན་ཆད་མཆོད་རྟེན་བཞེངས་བཞག་པ་དེ་ད་དཔེ་ཞིག་རལ་སོང་བ་དེ་འདྲ་ཁོང་གོ་སོང་། ད་དེ་ནས་ཁོང་ཞིག་གསོ་བྱེད་པར་ཕྱིན་པ་ཡིན། དེ་ཞིག་གསོ་བྱེད་པར་ཕྱིན་ནས་མཆོད་རྟེན་དངོས་གཞི་དེ་ཁང་བུ་བརྩིགས་པ་བྱས། དེ་སྔོན་མ་ལ་ཀ་ནི་རེད་འདུག་བ། དེ་ཚོ་ནི་བཟོ་ལྟ་ཚུར་འགྱུར་འདུག་བ། འོ་དེ་བྱས་མཐའ་སྐོར་ལ་བདེ་གཤེགས་མཆོད་རྟེན་བརྒྱད་བྱས། དེ་ཚོ་ཉམས་གསོ་བྱས། མཆོད་རྟེན་གྱི་བཞུགས་ཁང་ལ་དེ་ནས་ཡར་ཐོག་བཏབ། དེ་ཆར་པ་སྔོན་འགོག་ཡང་ཀ་བ་བཙུགས་བྱས་ཐོག་ཕུབ་ཡོད་ར། ཐོག་ཕུབ། དེ་ཐག་མན་ཐང་གི་ལྕགས་རི་བསྐོར། སོ་དེ་ནས་ས་རྡོ་ཤིང་གསུམ་གྱི་ལས་མི་མང་པོ་བྱས། ཞག་བདུན་ལ་གྲུབ་པ་བྱས་པ་ཡིན། ད་དེ་ནས་ཁོང་གིས་དེ་ལས་སྟངས་དེ་ད་སོ་ཤིང་ཟུང་བུ་ནི་བཤད་མ་དགོས་རེད། དེ་གྲས་ལ་སྤྱན་ཕྱེ་བཞག་ཡོད་གསུངས་རེད། ད་དེ་མཆོད་རྟེན་གྱི་གྲས་ལ་སྤྱན་ཕྱེ་ཡ་དེ་དེང་སང་བལ་ཡུལ་ལ་ཤུགས་ཆེན་པོ་ཞེ་པོ་ཅིག་གི་འདུག་བ། བལ་པོ་ལུགས་ལ་མཆོད་རྟེན་གྱི་གྲས་ལ་སྤྱན་ཕྱེ། ང་ཚོའི་གཙང་ཁུལ་ལ་བྱས་ན་རྒྱལ་རྩེ་གི་པད་སྐོར་མཆོད་རྟེན་ལ་ཡོད་རེད་བ། གཞན་དེའི་སྤྱན་ཕྱེ་ཡ་དེ་ཉུང་ཉུང་རེད་བ། ད་དེ་བལ་པོ་ལུགས་འདྲ་བོ་བྱས་ན་སྤྱན་ཕྱེ་ཡ། དེ་ནས་དར་ཆེན་གསུམ་ཕྱོགས་བཞི་ལ་དར་ཐག་འཐེན། སྐུ་དཀར་གསོལ། རབ་གནས་བྱས། ཚོགས་འཁོར་དེ་འདྲ་བྱས་པ་ཡིན་གསུངས་བཞག་འདུག་ད་དེའི་སྐབས་ལ་དཔེ་ཉམས་གསོ་འདྲ་བོ་ཆེན་པོ་བྱས་ནས་དཔེ་དཀྱིལ་ལ་ཁང་བུ་མཆོད་རྟེན། མཐའ་ལ་བདེ་གཤེགས་ཀྱི་མཆོད་རྟེན་བརྒྱད། ད་ཕྱོགས་རེར་གཉིས་གཉིས་བྱས་པ། ད་དེ་འདྲའི་འདྲ་ཅིག་དཔེ་བྱས་ཏེ་དེར་ཐོག་བྱས་དཔེ་ཉམས་དགའ་བ་ཅིག་ཡར་བྱས་ཡོད་ས་རེད། དེ་ནས་ཁོང་གིས་དེའི་སྐབས་དེ་ན་མགུར་ཅིག་གསུངས་བཞག་རེད། དེ་ནས་ཀ་བཞི་གདུང་བརྒྱད་ཀྱི་མཆོད་རྟེན། འོ་ཁ་ཅིག་དོན་སྙིང་མེད་པ་ག་རུ་སོང་ཡང་མི་འགྱུར། ང་ཚོ་ཞབས་ཏོག་བསྒྲུབས་ཡོད་ཟེར་ནས། དེ་ནས་མར་ཁོང་གིས་དེ་ཀ་བཤད་ཟེར་གི་མ་རེད། འོ་དེ་འདྲས་ཅིག་ཅ་ལག་འདོད་དགུ་གི་ཉེར་མཁོ་ཆ་ཚང་མེད་པ་གི་གྲུབ་ནས། དེ་ནས་ཞག་ཆང་བཟུང་བའི་བཟའ་བཏུང་གང་དགོས་པ་ཉ་མ་དེ་ཚོ་སྦྱར་ཡོང་གི་འདུག་ཟེར་ནས། ད་ལྟ་འགའ་འདྲ་གི་སངས་རྒྱས་དང་ཐ་མལ་མི་རུ་སྤྲུལ་ས་གི་ཤུལ་ལ། དེ་ནས་ན་མོ་སྐྱབས་སུ་མཆིའོ། དཔའ་བློ་རེ་བ་མེད་ཀྱང་ཕ་སྐད་མི་ལེན་རྗེས་འཇུག་ཕ་རུས་གཞན་གཅིག་མི་འབྲང་ཟེར། མ་ཎི་འདྲེན་བཞིན་བསྡད་ཡོད། རྩ་ཡུལ་ཀོ་རོང་གི་ཕུ་མདའ་ཚ་གྲང་དཀའ་སྤྱད་ཁྱད་བསད། བཟང་ལ་ངན་ཕྱོགས་སྤངས་ནས་བ་ག་ཐིག་རྩ་ཞུས་ཡོད་ཟེར། ཁོང་གིས་ཞབས་ཏོག་ཞུས་ཡོད་ཟེར། དེ་ནས་ཞག་དང་བླ་མ་དཀོན་མཆོག་བཟའ་བཏུང་ཕུད་ཀྱིས་མཆོད་ནས། ཨ་རེ་མཆོད་གནས་བསྟེན་དོན། ཡ་རབས་བཟང་པོའི་ལམ་ཞུགས། རང་ལ་ཟ་འོག་ཕོབ་དང་ལ་ཕྱི་ཆུ་བ་ལ་སོགས། ཤ་སྟག་མི་ལའི་གནས་སུ་ས་ལམ་བསྒྲུབ་ན་ཆོག་རྒྱུ་ཡིན། དེ་ནས་ཧ་ཅང་མང་ནས་གང་ཞིག་ཨ་རིག་ཚིག་དོན་བསྡུས་པའི་གུ་ཡངས་གནང་གླུ་ལེན་ཞིང་། དགའ་བའི་ཞབས་བྲོ་རྒྱབ་ཤོག་ཟེར་ནས་དེ་ནས་ཁོང་གིས་དེ་འདྲས་གསུངས་འདུག་འོ་ད་དེ་ཁོང་གིས་དེ་ཉམས་གསོ་དེ་ཚོ་གནང་ནས། ད་ཞིག་རལ་སོང་དེ་ལ་དཔེ་ཡར་གསོས་ནས། འོ་ད་དེ་འདྲས་བྱས་ནས་ཁོང་གིས་ད་དེ་རྩོམ་ཁོ་རའི་གི་ནང་ལ་ལབ་བཞག་རེད། དེ་ཆུ་རྟ་ལོ། འོ་དེ་ད་དེ་ངས་དེ་སྤྱི་ལོ་ལོ་ཚིགས་དེ་བསྒྲགས་ནས་ད་ལབ་ཐུབ་མ་སོང་། འོ་དེ་རྩ་རླུང་གི་མེ་ལྷ་བཞད་པ་རྡོ་རྗེ་སྐུ་བལྟམས་པའི་གཟིམ་ཁང་གི་ཤུལ་ལ། དེ་ནས་མཆོད་རྟེན་འབུམ་པ་བདེ་གཤེགས་མཆོད་རྟེན་བརྒྱད་དང་བཅས་པའི་བཞེངས་བཞག་འདུག་གསུངས་འདུག་ད་དེའི་ནང་ལོགས་ཡང་ད་དེའི་བར་དུ་དེ་ནི་ཁྱད་པར་ཅི་འདུག་ཟེར་ཞུས་པ་ཡིན་ན། དེ་ནི་ད་ལྟ་ངས་གོང་དུ་ཞུས་ཡིན་པ། ད་རུང་གི་དེའི་ནང་ལ་ཀ་ནི་མཆོད་རྟེན་ཞིག་འདུག་ཟེར་ཡ་ཅིག་མ་གཏོགས་མི་འདུག་བ། ད་ཀ་ནི་མཆོད་རྟེན་ན་བདེ་གཤེགས་མཆོད་རྟེན་བརྒྱད་འདུས་ཡོད་མེད་ཧ་གོ་མ་སོང་། ད་དེའི་སྐབས་སུ་དེ་ནི་ཤུལ་ལ་སྔོན་མ་དེ་འདྲ་བཞེངས་བཞག་འདུག་དེ་ཞིག་འདུག་དེ་བར་དུ་དེ་ནི་ཡང་དེ་མཆོད་རྟེན། དྲན་བརྒྱད་དེ་དེ་འདྲ་ཕལ་ཆེར་བཞེངས་མཁན་ཅིག་བྱུང་མེད་འགྲོ་བསམ་སོང་། དེ་ཁོང་གི་ཉམས་གསོ་ལེགས་གྲུབ་བྱུང་ནས་དེ་འདྲའི་གླུ་དེ་ལེན་པ་ཡིན། འོ་ད་དེ་འདྲས་གསུངས་གནང་འདུག་བ། ད་འོ་དེ་གི་སྐབས་ཀྱི་གནས་སྟངས་ལ་དེ་ནས་མན་ཐང་ཅིག་འདུག་ཟེར་གསུངས་འདུག་བ། ད་གིན་ཁོང་རྡོ་རིང་བསྟན་འཛིན་དཔལ་འབྱོར་གྱིས་ད་དེ་ད་ལྟ་དེ་མཐའ་འཁོར་ལ་མན་ཐང་རྒྱ་ཆེན་པོ་ཞེ་པོ་ཅིག་འདུག་བ། དེའི་ནང་ལོགས་ལ་རྡོ་གཅིག་གི་ལེབ་ལ་དེ་མན་ཐང་གི་དེ་ལོ་རྒྱུས་ཅིག་བྲིས་ཀྱང་ད་ངས་མ་དེ་བཤུས་ཡོང་བ་ཡིན། ནམ་ལོག་གི་ཤོད་རེ་ཡ། མེ་འབུམ་མཐོང་བ་དོན་ལྡན་དེ་ཡོངས་དག་རྒྱལ་པོ་ཨ་མྱེས་དཔལ་ལྡན་གྱི་ལུས་ངག་ཡིད་གསུམ་གྱི་སྡིག་པ་བྱང་ཕྱིར་དང་ཚེ་ལས་འདས་པ་འཛོམས་སྦྱོར་བསམ་འགྲུབ་ལ་སོགས་པའི་ཉེ་འབྲེལ་གྱི་ད་དེ་འདྲ་བཞེངས་པ་ཡིན། དེ་འདྲ་གི་དཔེ་སྨོན་ལམ་འདྲ་བོ་དེ་འདྲ་བརྒྱབ་བཞག་འདུག་ད་དེ་ངོ་བོ་ཚིགས་བཅད་ཡིན་པ་ལ་དེ་ནི་ཚིགས་བཅད་ཙམ་ནས་བཤད་ཟེར་མེད་པ། དག་ཆ་ཟེར་ཞེ་དྲག་མེད་པ་ད་དེ་འདྲས་ཅིག་འདུག་ད་འདི་མན་ཐང་དེ་རྡོ་རིང་ཁོང་ཚོ་གོང་ནས་དེ་ཡོད་པ་དེ་ནི་གསལ་པོ་རེད་འདུག་དེ་འདྲས་ཅིག་རེད་ཤག་གནས་སྟངས་འདྲ་བོ་དེ། ད་ང་དེ་ཐོག་མར་ཡོང་སླེབས་དུས་དེ་དེ་རེད། སྤྱི་ལོ་2015ལོར་སླེབས། དེ་གོང་ལ་འགྲོ་བསམ་ན་ཁྱོན་ནས་དེ་མཐའ་མཚམས་འགྲོ་རྒྱུ་ལག་འཁྱེར་དེ་ཁྱོན་ནས་མ་རག་ནས། ད་དེ་སྐབས་སུ་དེ་ནི་དཔེ་མཛོད་ཁང་གི་མཉམ་དུ་ཅིག་རག་སོང་། ད་དེ་དུས་སླེབས་དུས་དེ་ནུབ་ངོས་ཀྱི་རོང་དེ་ནས་མར་ཆུ་རུད་ཀྱིས་དེ་ནས་མར་ཐིམ་ཡོང་ནས་གཟིམ་ཁང་གི་རྒྱབ་ལོགས་གྲོ་ཆུ་ཆེན་པོ་ཆེན་པོ་ཅིག་བྲུས་བཞག་འདུག་བ། དེ་ནས་མཆོད་རྟེན་གྱི་ནུབ་ངོས་ཀྱི་རྩིག་རྨང་དེ་ཚོ་ཡང་མར་ཟག་བསྡད་འདུག་དེ་ནས་སྐོར་ར་སྐོར་མི་གི་རྩིག་རྨང་ལྷག་རུ་གང་འགྲོ་ཡ་མ་གཏོགས་དེ་རོང་དེ་ཡ་རྩ་བ་ནས་བཟོ་མི་འདུག་རོང་ཁག་གཉིས་མར་ཟག་བསྡད་འདུག་ད་དེ་ནས་ངས་དེ་རིག་གནས་ཀྱི་ལས་ཀ་བྱེད་མཁན་རྒན་ཅིག་ཡོད་རེད། དེ་ལ་དེ་སྒོར་མོ15000སྤྲད་ནས་དེ་ཅི་ཡ་ཅིག་རྩིག་པ་རྒྱབ་ཤོག་རོགས་ཞེས། དེ་ནས་རྩ་རླུང་གི་མི་ལ་སྤྲད་ནས། དེ་ཁོང་གིས་དེ་རྩ་རླུང་གི་མི་ལ་པེ་ཤག་དེ་ཚོ་སྤྲད་ནས། ད་ཕྱིས་སུ་དེ་ད་ང་ཚོ་འགྲོ་དུས་དེ་ནུབ་དེ་ནས་འོ་རྩིག་པ་དེ་ཚོ་སྐྱོར་རྒྱབ། དེ་སྒང་ལ་མར་ཅིག་ལམ་འདྲ་བོ་བཟོས། དེ་ནས་མཆོད་རྟེན་རང་སྒང་ལ་གོམ་པ་སྤོ་མི་དགོས་པ། འོ་ད་དེ་འདྲས་ཅིག་བཟོས་བཞག་རེད། དེ་འགྲོ་སོང་དེ་ཆ་ཚང་བཏང་ཡོད་མིན་ནི་མི་ཤེས། ད་དེང་སང་དེ་སྲུང་སྐྱོབ་འདྲ་བོ་དེ་ཡར་ཡར་འགྲོ་བསྡད་པའི་སྐབས་ཅིག་རེད་འདུག་འོ་ད་དེ་འདྲས་ཅིག་རེད། ད་དེ་ཀ་བཞི་གདུང་བརྒྱད་ཀྱི་འཕེལ་རིམ་འདྲ་བོ་དེ་ཕྱིས་སུ་མཆོད་རྟེན་གྱུར། མཆོད་རྟེན་དེ་ལ་ཡང་བདེ་གཤེགས་མཆོད་རྟེན། འོ་ད་དེ་འདྲས་དེ་འདྲས་འགྱུར་བསྡད་པའི་དེ་ད་འཕེལ་རིམ་འདྲ་བོ་དེ་གསལ་ཤོས་དེ། དེ་ནི་རྡོ་རིང་གི་དེ་རྟོགས་བརྗོད་དེ་དང་བྲག་དཀར་གདན་རབས་16པ། འོ་དེ་ནས་ཆོས་ཀྱི་དབང་ཕྱུག་གི་རང་རྣམ་ཅིག་འདུག་ད་དེའི་ནང་ལོགས་ལ་ད་དེ་འདྲས་གསལ་བསྡད་ཀྱི་འདུག་དེ་ངས་དེ་ནས་དེ་རིང་དེ་ནས་མར་འོ་དེ་ཞུས་བཞག་ཡིན། ད་དེ་ནས་ཤོག་ཤིང་འོ་མ་གྲུ་གསུམ་སྐོར་དེ་ཁ་སང་འོ་དེ་ཞུས་ཟིན་པ་རེད། ད་དེ་ཁྱིམ་ཚང་ཁོ་རང་གི་སྒེར་གྱི་ཞིང་ཁ་འདྲ་བོ་བྱས། འོ་ད་དེ་འོར་མ་ཟེར་དུས་ཁོང་རྗེ་བཙུན་གྱི་མེས་པོ་དེ་ཚོ་གུང་ཐང་གི་འོར་མ་ཟེར་སའི་མི་ཞིག་གི་ལག་ནས་ཉོས་པ་རེད། ཡབ་གྲུ་གསུམ་ཡིན་དུས་དེ་ནས་གྲུ་གསུམ་ཐོབ་སོང་རེད་གསུངས་ནས། དེའི་སྐོར་དེ་ཟངས་སྨྱོན་ཧེ་རུ་ཀ་གིས་མཛད་པའི་མགུར་འབུམ་ནང་ལ་ཡོད་རེད་བ། དེ་ཉེ་འཁོར་ན་འོར་མ་ཞེས་པའི་མི་ཞིག་གི་ལག་ནས་དེ་ནས་ཞིང་དགའ་མོ་བྱོས་དུས་དེ་ཉོས་པ་ཡིན་ཟེར། འོ་དེ་རེད་དོ། འོར་མ་དེ་དེང་སང་ཡིན་ན་འདི་ད་ལྟ་རྩ་རླུང་མ་སླེབས་ཟེར་དེའི་ས་ཆ་དེ་ནང་དུ་གྲོང་ཚོ་ཁོ་རེ་ལ་འོར་མ་ཟེར་དེང་སང་དེ་འདུག་ད་དེ་ཁྱིམ་ཚང་དེ་གི་རྩམ་པའི་འབྱུང་ཁུངས་འདྲ་བོ་ཆགས། དེ་ནས་རྗེ་བཙུན་རིན་པོ་ཆེ་ད་ཆུང་དུས་ནས་ཞིང་དེ་གི་དེ་ནས་ཀྱི་རྩམ་པ་ཟས་ནས་ད་འཚར་ལོངས་འདྲ་བོ་བྱུང་བསྡད་པ་དེ་འདྲས་ཀྱི་རེད། ད་དེ་རྗེ་བཙུན་རིན་པོ་ཆེ་འདི་དེ་ནི་དམིགས་བསལ་གྱི་མི་སྣ་ཅིག་ཆགས་ནས། འོ་ད་དམིགས་བསལ་གྱི་མི་སྣ་ཆགས་སོང་དུས་ཁོང་དང་འབྲེལ་ཡོད་དེ་ཚོ་ཚང་མ་ཡང་གལ་ཆེའི་རང་བཞིན་ཆགས་སོང་དུས་ང་ཚོ་དེ་འོར་མ་གྲུ་གསུམ་དེ་དོ་སྣང་བྱེད་དགོས་ཡ་དེ་རེད། ད་དེ་རྗེ་བཙུན་རིན་པོ་ཆེ་ཁོང་རྣམ་པའི་སྐབས་ཀྱི་གནས་སྟངས་དེ་དེ་ནི་མགུར་ནང་གསུངས་བཞག་རེད། ཤོག་ཤིང་འོར་མ་གྲུ་གསུམ་དེ་དེང་སང་དུས་ན་འཇག་ཆ་ཆུར། འོ་ད་བདག་མེད་འདྲ་བ་ལུས་སོང་ནས། དེ་ནས་རྗེ་བཙུན་རིན་པོ་ཆེ་ཡར་ཕ་ཡུལ་ཕེབས་དུས་ཡིན་ན་གཞན་ཁང་དེ་ཚོ་ཚང་མ་ལ་དེ་མི་ལག་གི་འདྲེ་ཡོད་རེད་ཟེར། སུ་གཅིག་གིས་ལག་པ་འཆང་ཕོད་མ་རེད་ཟེར་དོ། འོ་ད་དེ་ནས་དེ་དུས་ཚོད་རིང་པོ་ཅིག་ལ་ཕལ་ཆེར་དེ་འདྲས་དེ་འདྲའི་ངང་ལ་གནས་ཐུབ་ཡོད་ས་རེད། ཅིག་གནོད་པ་འདྲ་རྣམ་རྟོག་འདྲ་བརྩེ་ནས། དེའི་རྒྱུ་མཚན་འདྲ་བོ་དེ་ད་ལྟ་རྡོ་རིང་གི་དགའ་སྐྱིད་ཀྱི་གཞུང་ཤོག་ནང་ལོགས་ལ་ལབ་བཞག་རེད་ཀོ། དེ་ན་སླེབས་སོང་དུས་དེ་ནས་རྗེ་བཙུན་གྱི་སྐུ་དུས་ཀྱི་ཤོག་ཤིང་འོར་མ་གྲུ་གསུམ་ཟེར་བ་དེའི་ཞིང་དེ་ཤུལ་དཔེ་ཞིང་ཐལ་བ་ཐལ་བཀོད་འདྲ་བོ་བྱས་ནས་དཔེ་རྩྭ་རྙིང་བཞད་བསྡད་པ་ཞིག་འདུག་དེའི་སྒང་ལ་གུར་ཅིག་བརྒྱབ་ནས་བསྡད་པ་ཡིན། ད་དེའི་སྐབས་སུ་དེ་ནས་སྐྱ་རྔ་རྩེ་གི་རྒད་པོ་འོ་མི་ལྷ་རྒྱལ་ཟེར་ཡ་ཅིག་ཐུག་སོང་ཟེར། རྒད་པོ་ཅིག་དེའི་ཁོག་ལ་དེའི་གྲོ་དེ་འོ་མཛོ་དེ་འདྲའི་མཛོ་དཀར་པོ་ཅིག་ཁོ་སྦྱིན་བྱུང་ཟེར། ད་ཁོང་དེ་སྡེ་བ་གཞུང་གི་སྐུ་དྲག་རེད། འོ་དེ་ས་གནས་ཀྱི་དེ་སྣེ་ལེན་བྱས་རོགས། ད་དེ་ཁོང་གི་རྟེན་འབྲེལ་བཟང་པོ་ཞེ་པོ་བྱུང་བསམ་ནས་དེ་ནས་མཛོ་དེ་གི་ཆ་ཤས་ཅིག་ཁོ་དེ་བེད་སྤྱོད་འདྲ་བོ་བཏང་ནས། ད་དེ་ལས་ཀ་བྱེད་སྟངས་དངུལ་སྲང་10ཅིག་སྤྲད། རྣམ་པ་དཀར་པོ་རྣམ་དཀར་གྱི་ད་དེ་པུ་རུག་ཟེར་སྦྱོར། ཨོ་དེ་འདྲས་ཅིག་རྒད་པོ་དེ་ལ་ཕར་སྤྲད་ནས་གྲོ་དེ་གི་སོང་བྱས། ཁོ་ལ་ཚུར་སྤྲད་བྱས་པའི་མཛོ་དེ་དང་ཟིན་ཐོ་ཕར་དངུལ་ཟིན་ཐོ་ཕར་སྤྲད་ནས་མཛོ་དེ་རྨོ་མཛོ་བྱས་ནས། ད་དེ་ལོ་དེ་ནས་བཟུང་སྟེ་འོར་མ་གྲུ་གསུམ་སྒང་ལ་དེ་ནས་ཐལ་བ་དེ་འདྲ་བཞག་མ་བཞག་ཞིང་ཐལ་བཀོད་དེ་འདྲ་མ་བཞག་པ་བྱས་དེ་འདེབས་ལས་བྱས་ནས། དེའི་སྟེང་ནས་མཐོང་དང་གན་གྲུ་ག་སའི་ཤུགས་ན་དེ་རྐང་ཚུགས་ཕུག་གི་རྟེན་དེ་ཚོ་ལ་ཡ་མཆོད་འབུལ་དེ་འདྲ་བྱས། དེ་ནས་རྩྭ་དང་སོག་མ་དེ་ཚོ་ཁྱེད་རང་གི་ལག་ཏུ་ཡོང་། འོ་དེ་འདྲ་བྱས་ཟེར་དེ་ཕར་ཁོ་རང་སྐད་ཆ་བཤད་པ་ཡིན། ད་དེ་དེ་བཤད་ཡོང་དུས་དེ་ནས་རྒད་པོ་ལྷ་རྒྱལ་ཟེར་ཡ་དེ་ཟེར་ཡ་ལ་ད་ཞིང་དེ་བོགས་ཚན་ཆེན་པོ་རེད། སྔར་ཕན་ཆད་ཡུལ་མི་སུ་གང་ཐད་ནས་དེ་འདེབས་སྒོ་བྱེད་མ་ནུས་པ་རེད་ཟེར་ཁྲལ་འཁྲི་འོང་རེད་བ། འོ་དེ་སྐབས་དེ་དུས་བེད་སྤྱོད་འདྲ་བོ་བཏང་གི་མེད་གཡུག་བཞག་ཟེར་བ། ད་དེ་འདྲའི་ཕྱིན་ཆད་དེ་འདྲའི་གི་ཅིག་རྣམ་དཀར་དགེ་བའི་གི་ཆུ་རྒྱུན་ལ་དེ་འདྲ་སྦྱར་ཡ་ཡིན་ན་ད་ཞིང་གི་ཁྲལ་དེ་རྩ་ཆག་གཏོང་རོགས་ཞུས་ཏེ་ཞུ་དུས་དེ་ནས་ཁོང་གིས་རྫོང་ཁ་རྫོང་ལ་ཡ་དེ་བྱས་ནས་འོ་དེ་ཁྲལ་རྒྱག་མ་དགོས་པ་དེ་འདྲ་བཟོས་པ་ཡིན། འོ་དེ་ཁོང་གིས་དེ་ཞིང་དེ་དེ་འདྲ་ཆུ་འབར་སྤུན་དུ་ཞུ་ཡོད་དེ་འདུག་ཕྱིན་ཆད་དེ་ལ་དེ་རྙོག་དྲ་འདྲ་བོ་བཤད་ནས་དེ་འདྲ་བྱེད་མི་ཆོག་ཟེར་ཏེ་ཐིག་རྩ་ཞིག་སྤྲད་བཞག་པ་ཡིན། སྐད་ཆ་འདྲ་བོ་ཡག་པོ་འདྲ་ལབ་བཞག་ཡིན། དེ་ནས་རྒྱུན་ཆད་མེད་པ་དེ་འདྲ་ཡོང་གི་ཡོད་ན་མེད་ན་ད་གཅིག་པ་ད་ལྟ་རྩིས་ལེན་རྩིས་སྤྲོད་འདྲ་བོ་དེ་འདྲ་བྱས་བཞག་པ་ཡིན། དེ་ནས་དུས་ཕྱིས་སུ་ཁོ་ཇག་པ་སྡེ་གཟར་གྱི་དུས་མ་བྱུང་བར་དུ་དེ་ནས་འོར་མ་གྲུ་གསུམ་གྱི་ཐོག་གི་འབྲུ་དེ་གི་རྐང་ཚུགས་ཕུང་ལ་དེ་ནས་ཆུ་རྒྱུན་ད་དེ་འདྲ་བྱས་བསྡད་ཀྱི་འདུག་ཟེར། རྫོང་ཁག་གཞུང་གི་ལས་བྱེད་པའི་སྐད་ཆ་གོ་ཡ་འདྲ་བོ་འདུག་ཟེར་དེ་གསུངས་འདུག་འོ་ད་དེ་འདྲ་རེད་འདུག་ད་ད་ལྟ་ང་ཚོ་འོར་མ་གྲུ་གསུམ་ཡིན་ཟེར་དེ་ཞིང་གྲུ་གསུམ་ཅན་མི་འདུག་དེ་ཚང་མ་གི་དེ་ངོས་འཛིན་ཞུ་དེ་རེད། ད་འགའ་ཤས་ཀྱི་ངོས་ནས་བྱས་ན་འོ་དེ་ཟེར་རྣམ་འཁོར་གྱི་ནང་ལོགས་ལ་ཞིང་དེ་འགྲམ་ན་གནས་ཚང་ཨང་བའི་ཁང་ར་ཞིག་འདུག་པ་དེ་ཉོས་ནས་ཁ་ལས་བཤད་པ་ཡིན་ཟེར་དུས་ད་ལྟ་གི་ཀ་བཞི་གདུང་བརྒྱད་འགྲམ་ཁོ་རང་དེ་ན་ཡང་ཟུར་གསུམ་བཅད་འདུག་བ། ད་ཁ་ཤས་ཀྱིས་དེ་རེད་ཟེར་གྱི་འདུག་དེ་ཡིན་དགོས་རེད་ཟེར། གཡས་པའི་གྲུ་གསུམ་བྱས་ཀ་བཞི་གདུང་བརྒྱད་ཤུལ་གྱི་མདུན་ད་ག་རང་ཡོད་རེད། ད་ད་ལྟའི་ཡར་ཕྱོགས་ཀྱི་དེ་མ་རེད་ཟེར་མཁན་འདྲ་བོ་འདུག་ད་དེ་བཤད་སྟངས་འདྲ་བོ་དེ་འདྲས་ཅིག་ཡོང་བསྡད་ཀྱི་འདུག་ད་དེ་རེད་འདུག་ད་ཤོག་ཤིང་དེ་ཡང་དེ་གཅིག་འདུག་ཡུམ་གྱི་སྐྱེ་བ་ཅིག་ ཏྲེ་པོ་བསྟན་ཆུང་ཟེར་འདུག་བ། ཁ་ཤས་ན་ཏྲེ་པོ་བསྟན་ཆུང་ཟེར་བྲིས། ཁ་ཤས་ན་ཡི་གེ་ད་ཏྲེ་དང་སེ་དེ་བྲི་སྟངས་ནོར་བ་ནི་དེ་ནི་སེ་པོ་བསྟན་ཆུང་ཟེར་ཏེ་བྲིས་བཞག་རེད། དེ་ནས་ཞྭ་དམར་མཁའ་སྤྱོད་དབང་པོ་གིས་མཛད་པའི་གི་རྣམ་ཐར་ནང་ལ་ཞིང་ཏྲི་པོ་ཏྲི་པོ་བསྟན་ཆུང་འདྲ་བོ་དེ་འདྲས་བྲིས་བཞག་འདུག་ད་དེ་ག་རེ་ཟེར་གི་ཡོད་རེད་ཟེར་ང་ཚོ་སྐད་ཆ་དྲིས་ཡོང་དུས་དེ་ཡུལ་སྐད་རེད་ཟེར། ཡུལ་སྐད་ནི་ད་ང་ཚོ་སྔ་མོ་ཡིན་ན་ད་ཁམས་དེ་སྐོར་ལམ་བྱས་སྐོར་བ་གི་ཁམས་དེ་ལ་ཡ་དོག་པ་བརྒྱབ་ཟེར་སྣོན་པ་རྒྱག་ཡ་ཡོད་རེད་བ། ཐིག་དོ་སོང་དུས་དེ་ཁ་ཤས་ཀྱི་དོག་ཏྲེ་ཟེར། ལུང་པ་ཁ་ཤས་ལ་ཏྲེ་པ་ཟེར་གི་རེད་བ། ཁམས་ཏྲེ་ཟེར་གི་རེད་བ། ཁ་ཤས་ནང་ལ་ཕྲུ་གུ་ཆུང་ཆུང་ཞིག་ད་ཁྱེད་རང་ཁོ་རང་ཚོའི་གི་འོ་དེ་ཏྲེ་པ་ཟེར་གི་བ་རེད་ས། འོ་དེ་ཏྲེ་པ་ཟེར། དེ་ལུང་པ་ཁ་ཤས་ལ་རྡོག་རྩ་བརྒྱབ་ཟེར་ར་ད་རྡོག་ལན་བརྒྱབ་ཟེར་བ་ཁ་ཤས་ཀྱི། ད་དེ་སྔ་མོ་ཡིན་ན་དེ་ཡོད། ད་དེང་སང་ལོ་ཆུང་ཧ་གོ་མ་རེད། ཧམ་ཚང་མ་དེང་སང་དེང་རབས་ཧམ་གོ་ཆགས་དུས་སྔ་མོ་ནང་བཞིན་ཧམ་རྡོག་པ་བརྒྱབ་དགོས་མ་རེད། དེ་ལ་རྡོག་རྩ་བརྒྱབ་དགོས་མ་རེད། ཏྲེ་པ་བརྒྱབ་དགོས་མ་རེད་བ། འོ་ད་དེ་ཏྲེ་པ་ཟེར་ན་རེད། དེ་འོ་བསྟན་ཆུང་ཆུང་འདྲ་བོ་ཅིག་ཡོད་པ་དེ་ལ་བུད་སོང་རེད་ཟེར་གི་འདུག་ད་དེ་ག་རེ་ཟེར་ན་རྗེ་བཙུན་གྱི་ཡུམ་གྱི་ཁྱིམ་ཚང་གི་ཡུམ་ལ་གནང་བཞག་པ་ཅིག་རེད། ད་ཞིང་ཁ་འདིའི་ཐོག་ནས་ཡུམ་གྱི་རྗེ་བཙུན་དབུས་ལ་འགྲོ་དུས་ཐུགས་ལ་ཡག་ཆ་རྐྱེན་མང་པོ་ཞིག་ད་འདི་གི་ཞིང་ཁ་ཕྱིས་བཙོང་པ་ལ་སོགས་པ་ད་འདི་འདྲས་བྱས་པ་བྱས་ཡོད་རེད་འདུག་བ། དེ་ནས་ཕྱིས་སུ་ཡིན་ན་ངོས་བཟུང་རྒྱུ་ཡོད་དུས་དེ་ནས་བླ་མ་མང་པོ་རྣམ་ཐར་ནང་ལོགས་ལ་དེ་ནས་འོ་མ་གྲུ་གསུམ་དང་དེ་ནས་ཏྲེ་པོ་བསྟན་ཆུང་དེ་ཚོ་བལྟས་པ་ཡིན་ཟེར་འདུག་འོ་ད་དེ་འདྲ་ཡོང་གི་འདུག་དེ་ནས་འབྲུག་ཁམས་སྤྲུལ་ཆོས་ཀྱི་ཉི་མའི་རང་རྣམ་ནང་ལོགས་ལ་དེ་འདྲ་ཡོང་གི་འདུག་དེ་ནས་འཁྲུངས་ཡུལ་དེ་གུང་ཐང་སྐྱ་རྔ་རྩ་དེ་རེད། དེ་ནས་ཕ་ཁང་ཀ་བཞི་གདུང་བརྒྱད་ཀྱི་ཤུལ་ཕ་ཞིང་འོ་མ་གྲུ་གསུམ་ཞིང་ཏྲེ་པོ་བསྟན་ཆུང་ཡུལ་རྣམས་ཡོད་པར་མཇལ་བ་ཡིན་ཟེར། མི་དོ་སྣང་འདྲ་བོ་ཞིག་དེ་འདྲ་གནང་ཡག་ལུགས་སྲོལ་འདྲ་བོ་ཆགས་སོང་རེད་འདུག་ད་དེ་མ་ཚད་ད་ལྟ་བྲག་དཀར་ཆོས་ཀྱི་དབང་ཕྱུག་གི་རང་རྣམ་ནང་ལོགས་ལ་རང་རྣམ་དེ་པོ་ཏི་གཅིག་འདུག་རང་མཚང་ལྷུག་པར་བྱ་བའི་སྒྱུ་མའི་རོལ་རྩེད་གསུངས་བཞག་པ་ཞིག་ད་དེའི་ནང་ལོགས་ལ་རྗེ་བཙུན་ཉིད་ཀྱིས་གསུངས་ཤིང་སེ་པོ་བསྟན་ཆུང་དང་འོ་མ་གྲུ་གསུམ་གཉིས་ལ་ད་སྐལ་བ་བཟང་བའི་ཆེད་དུ་རྩ་ལུང་པ་ལ་གསུང་སྤྲད་པ་ཡིན། དེ་ནས་དེ་རྩམ་པ་སྤྲད་འོང་རོགས་བྱེད་རྒྱུ་ཟེར་བ་ཡིན། ཁོང་འོ་དེ་འདེབས་ལས་བྱེད་རོགས་བྱེད་བཏབ་རོགས་བྱེད་ཟེར་མ་གཏོགས་མ་གཏོགས་གཡུག་བཞག་ས་རེད། དེ་ནས་ལོ་གསུམ་ཙམ་ཚུལ་བཞིན་བསྐྱལ་སོང་། ད་ནི་ཨ་ནི་གཙང་ཕྲན་གྱི་རྒྱ་སྐྱེ་བའི་དཔེ་འདྲ་བོ་བྱས་ནས་ད་མི་འདུག་ཨ་ནི་གཙང་ཕྲན་གྱིས་དང་པོ་རྗེ་བཙུན་ལ་བལྟས་ཚེ་སྤྲད་རེད་བ། ཞིང་དེ་རིམ་པ་སྤྲད། དེ་ནས་རྗེས་ལ་ད་ཁྱོད་མིས་རྙོག་དྲ་བཤད་ཀྱི་འདུག་ཁྱོད་རང་ངའི་ད་ཁྱོད་ནི་མཐོང་འདོད་མེད་ས་ཅིག་ལ་ཕར་འགྲོ་རོགས་ཞེས་འདྲ་བོ་དེ་ལབ་ཤར་བ། ད་དེའི་སོགས་འདྲ་བྱེད་ཀྱི་འདུག་ད་སྡུག་རུ་སྡུག་རུ་འགྲོ་གི་འདུག་ད་བཞག་བཞག་ན་དགའ་འདུག་ཟེར། འོ་ད་དེ་འདྲ་ཡོང་གི་འདུག་ཡང་དེ་རེད། ད་དེ་ནས་ཞིང་དེ་དེང་སང་དེ་ལ་ངོས་འཛིན་ཞུ་བར་ཁ་ཅིག་གིས་སྔ་མོ་ཨ་ཁུ་ཁང་པ་གི་ཡར་རྒྱབ་དེ་ན་དེ་གཅིག་འདུག་དེ་རེད་ཟེར་ལབ་ཀྱི་འདུག་ད་དེ་ནས་དེ་མ་རེད་གསུང་གི་འདུག་ད་ཁོང་ཚོ་ཡང་ས་གནས་མི་ཁ་ཤས་ཀྱིས་དྲིས་དུས་འོ་དེ་རེད་ཟེར་གྱི་འདུག་ད་ལྟ་གི་ད་འོ་མ་གྲུ་གསུམ་ཡིན་ཟེར་ལྕགས་དྲ་འཐེན་བཞག་པ་བྱས་འདུག་འོ་ལྕགས་དྲ་འཐེན་དེ་ལྷོ་ངོས་ཀྱི་ཕར་གད་པའི་ཁ་ལ་ཡོད་པའི་ཞིང་ཁ་དེ་སྔོན་མ་ཞིང་ཁ་ཆེན་པོ་ཞེ་པོ་ཡོད་རེད་ཟེར་ཏེ། འོ་ཞིང་ཁ་ཆེན་པོ་ཡོད་རེད། དེ་ནས་ད་ཕར་ཕྱོགས་ལྷོ་ངོས་འདི་ནས་མར་ལུང་པའི་གི་དེ་ནས་གཞུང་གི་དབྱར་ཁ་ཆུ་ལོག་འདྲ་པོ་རྒྱུག་དེ་འདྲས་བྱས་ཡོང་དུས་དེ་ནས་མར་གད་པ་ཆགས། གད་པ་མར་མར་བྱས་ནས་དེ་ནས་ས་མར་རྡིབ་སོང་དུས་དེ་ནས་ད་ལྟ་དེ་ཆུང་ཆུང་དེ་འོ་ད་དེ་འདྲས་ཆུང་རུ་ཆུང་རུ་ཕྱིན་པ་རེད་མ་གཏོགས། འོ་དེ་ནས་སྔོན་མ་དེ་ཞིང་ཆེན་པོ་ཨོ་ཙི་ཡོད་རེད་ཟེར། འོ་དེ་འདྲས་ཟེར་གྱི་འདུག་འོ་དེ་རེད་མ་གཏོགས་ཡར་རྒྱབ་དེ་ད་ལྟ་ཁོང་ཚོ་ལོ་ཁ་ཤས་གོང་ནས་དེ་ཏྲེ་པོ་བསྟན་ཆུང་ཡིན་ཟེར་ཡང་དེ་ལྕགས་དྲ་འཐེན་ཅིག་བཟོས་བཞག་འདུག་དེ་མ་རེད་གསུངས་འདུག་ཕལ་ཆེར་དེ་རེད་བསམ་བསམ་བྱུང་། ད་ལྟ་ཁོང་གིས་གསུངས་པ་ནང་བཞིན་འོ་དེ་ད་ལྟ་འོ་མ་གྲུ་གསུམ་གྱི་ལྷོ་ངོས་ཀྱི་གད་པའི་ཁ་དེ་ད་དེ་ཕལ་ཆེར་རེད་བསམ་བསམ་འདྲ་ཅིག་ཡོང་གི་འདུག་ད་དེ་ནས་རྗེ་བཙུན་གྱི་རྩེ་མེ་ཏོག་གད་ཁ་དེ་རྗེ་བཙུན་རིན་པོ་ཆེ་ད་དགུང་ལོ་7ནས་7གཅིག་གི་བར་རེད་བ། དགུང་ལོ་14བར་དེ་ད་དེ་ན་བཞུགས་པ་རེད་བ། དགེ་རྒན་བསྟེན་ཞིང་ཡི་གེ་སྦྱང་ས་དེ་དགེ་བཤེས་རྩ་བ་བསོད་གྲགས་འདྲ་བོ་དེ་ཡོང་འདུག་གི་འདུག་ཁ་ཤས་ན་ཁ་ཤས་ནང་ལ་དེ་ད་ཁ་སང་རྣམ་ཐར་སྐབས་སུ་དེ་ཚོ་སྐོར་དེ་ཞུས་ཚར་རེད། ད་དེ་ག་ན་ཡོད་རེད་འདྲ་བོ་ཟེར་ན་ཁ་ཤས་དེ་དོ་སྣང་བྱེད་ཀྱི་རེད་བ། གནས་སྐོར་འགྲོ་མཁན་ད་དེ་རྡོ་རིང་དགའ་བཞི་གཞུང་ཕྱོགས་ནང་ལོགས་ལ་དེ་ལབ་བཞག་འདུག་བ། སྐྱ་རྔ་རྩ་ནས་མདའ་རྒྱང་གང་ཙམ་གྱི་རི་ཁུག་ལ་དེ་རྗེ་བཙུན་སྐུ་ན་ཕྲ་དུས་ཡི་གེ་འབྲི་ཀློག་བྱེད་ས་སློབ་དཔོན་གྱི་གཞུང་ནས་མེ་ཏོག་གད་ཁ་ཟེར་ཡ་དེ་མིའི་ཐུ་བའི་དབྱིབས་ཅན་གྱི་གད་གཡང་མཐོན་པོའི་སྟེང་ན་རྫོང་ར་ཡོད་པ་ད་ལྟ་མིང་དོན་མཚུངས་པ་ཅིག་མཇལ་རྒྱུ་འདུག་ཟེར་ཁོང་གིས་དེ་ལབ་བཞག་ཡོད་རེད། ད་དེ་ང་ཚོ་དོ་སྣང་འདྲ་བོ་བྱེད་ཡོང་དུས་ད་ཉེ་དུས་དུ་བ་ཁ་ཤས་ཀྱིས་རྩ་ལུང་གྲོང་ཚོ་ཁོ་ར་ཡོད་སའི་སྒང་གི་དེ་ལྟེ་བ་ལ་ཤུལ་འདྲ་དེ་མེད་འགྲོ་འདྲ་བོ་ཟེར་ཡ། ཡང་དེ་གི་ཡར་རིའི་སྟེང་དེ་ནང་ལ་དེ་ཡོད་རེད་བ། གཡས་ལུང་ནས་ཡར་དེ་ཕྱིན་ན་ཚུལ་ཆུ་ཚད་འདྲ་བོ་ཀློག་རྒྱུ་ཡིན་ན་དེ་ནི་རི་རྩེ་ལ་རྫོང་གི་ཤུལ་ར་ཅིག་ཡོད་རེད། ད་ཁ་ཤས་ཀྱིས་དེ་རེད་འདྲ་བོ། ད་ཁ་ཡོད་ཁ་མེད་འདྲ་རེད། རྩད་གཅོད་བཏང་དགོས་རེད། དེ་བྱེད་དགོས་རེད་དེ། ད་མེ་ཏོག་གད་ཁ་དངོས་དེ་ད་ལྟ་རྩ་ལུང་གྲོང་ཚོ་དེ་ལ་ད་ལུང་པ་གསུམ་ན་འདྲ་བོ་ཆགས་དེ་རེད། ལུང་པ་གསུམ་ཟེར་བ་རེད། ཕུ་ལ་ལུང་པ་གསུམ་ཡོད་ཟེར་གི་འདུག་དེ་འདྲ་བ། ད་ལུང་པ་དཀྱིལ་མ་དེ་འོ་དབུས་ལུང་གི་ནང་ལ་ཡར་དུ་ཅིག་ཕྱིན་པ་ཡིན་ན་དེ་ནི་ལུང་པ་ཡང་གཉིས་འདྲ་བོ་ཆགས་ནས་དེ་ནས་གཡས་ཀྱི་ལུང་པ་དེ་ལ་ཞེས་ལུང་པ་ཟེར་གི་འདུག་ད་དེ་ནང་ལ་ཡར་ཙམ་ཅིག་ཡར་གྱེན་ལ་ཕྱིན་པ་ཡིན་ན་དེ་ནི་འོ་ད་རི་སྣ་དེ་ནས་ཡར་ཕྱིན་པ་ཡིན་ན་དེ་ནི་ཏག་ཏག་མཇལ་ཡ་འདུག་དེ་སྔ་མོ་གི་བཞུགས་གནས། འོ་སྔ་མོ་མི་བསྡད་ས་རེད་བསམ་པ་དེ་ནི་ས་ཕུག་ཆེན་པོ་ཅིག་ད་དེ་གི་ནུབ་ཀྱི་སྒང་དེ་ན་ཡར་བྲག་གི་སྟེང་ལ་དེ་ནས་གྱང་ཤུལ་བྱས། འོ་དེ་རྫོང་གི་ཤུལ་འདྲ་བོ་དཔེ་དེ་འདྲ་འདུག་ད་ལྟ་རྡོ་རིང་པས་བཤད་པ་ནང་བཞིན་འོ་དེ་མཁར་ཤུལ་འདྲ་བོ་ཡོད་པ་དེ་རང་རེད་ཤག་ད་དེ་ནས་དེ་ཡིན་པའི་རྒྱུ་མཚན་འདྲ་བོ་དེ་ཡར་ཟུར་གྱི་བྱང་ངོས་ཀྱི་ཁུག་དེ་ན་རང་ལ་དེ་ནས་ཡུམ་གྱི་གདུང་ཁུམ་དེ་ད་ལྟ་ཆ་ཚང་མཇལ་ཡོད་རེད། འོ་དེ་འཁྲུལ་མེད་འདྲ་བོ་ཅིག་འོ་དེ་རེད། དེ་ཡིན་དུས་དེ་ཏག་ཏག་འདྲ་བོ་ར་འཕྲོད་ཡ་འདྲ་བོ་ཡོད་བསྡད་པ་ཅིག་རེད་འདུག་དེ་ཡིན་དུས་བྲག་དཀར་ཆོས་ཀྱི་དབང་ཕྱུག་གི་རང་རྣམ་ནང་ལ་གསུངས་བཞག་འདུག་ཁོང་གིས་ད་ལྟ་ཀ་བཞི་གདུང་བརྒྱད་དེ་ཚོ་གི་ཤུལ་དེ་ཚོར་ཉམས་གསོ་དེ་ཚོ་ཞུས་ཚར་དུས་དེ་ནས་ཁོང་གིས་དེའི་ཞོར་ལ་ཡ་རྩེ་ཞེ་ཕུག་གི་མེ་ཏོག་གད་ཁ་ལ་དེ་ནས་རྗེ་བཙུན་ཆེན་པོ་ཡུམ་གྱི་གདུང་ཁུམ་ལ་ཉམས་གསོ་དང་ན་བཟའ་སྐུ་དཀར་དེ་ནས་མཆོད་འབུལ་དེ་འདྲའི་ཚོགས་འཁོར་བྱས་པ་ཡིན་གསུངས་འདུག་བ། དེ་ས་ཕྱོགས་དེ་གསལ་བོ་ཏག་ཏག་དེ་མཐོང་ཡ་འདུག་ད་ལྟ་གད་ཁ་གི་ཡ་རྒྱབ་ལོགས་ད་ག་རང་ནས་ཡ་བྱང་ཁུག་དེ་ན་ཡུམ་གྱི་བང་སོ་འོ་དེ་ཏག་ཏག་ཡོད་རེད། དེ་ཡུམ་གྱི་བང་སོ་གི་ནུབ་དེ་ན་ཏག་ཏག་ད་ལྟ་རྩེ་མེ་ཏོག་གད་ཁ་འོ་དེ་ཡོང་གི་འདུག་དེ་གོ་ཤུལ་དེ་ ཚོ་དཔེ་གསལ་གསལ་ཐིང་ཐིང་མི་ཐུབ་རང་ཡིན་པ་བཟོ་ལྟ་ཁོ་རེད། འོ་ད་དེ་ནས་གད་པའི་ཀ་ཡིན་པ་དེ་ནས་མི་ཐུབ་གད་ཀ་འོ་ད་དེ་འདྲས་ཁོ་གསལ་གསལ་ཐིང་ཐིང་འོ་ད་དེ་འདྲས་ཅིག་འདུག་མདུན་ཐམས་ཅད་མ་རྩྭ་ཐང་ར་ཡག་པོ་ཡོད་བསྡད་མཁན། རི་ཁུག་ཐམས་ཅད་ད་རི་ཐམས་ཅད་དེ་དམར་པོ་འདྲ་བོ་ཆགས་བསྡད་ས། འོ་དེའི་ཞབས་དེ་ན་དེ་ནས་ཡུམ་གྱི་གདུང་ཕུང་དང་དེ་ནས་ཤ་ནོམ་འདྲ་བོ་ཡོད་ས། དེ་ནས་ཁོ་ལོ་རྒྱུས་འདྲ་བོ་བཤད་ཡོང་དུས་དེ་ནས་སློབ་དཔོན་གྱིས་དེ་བུ་དེ་ས་ཡ་ཁོང་ཡུམ་གྱི་དེ་གདུང་རུས་དེ་ཚོ་ཚ་ཚ་མཛད་ཚ་ཚ་མཛད་ནས་དེ་ནས་ཡ་གདུང་ཕུང་བཞེངས་པ་ཡིན་ཟེར་ཡོད་རེད་བ་སྙམ་དུ། ད་ཁོ་དེ་ས་ཆ་དེ་ག་རང་ཡིན་བསྡད་པ་ད་དེ་འདྲས་འདྲ་བོ་ཅིག་ཡོང་བསྡད་ཀྱི་འདུག་ད་དེ་ཚོ་ཡིན་དུས་ཡང་ཅིག་ད་རྣམ་ཐར་དང་འབྲེལ་སོང་པའི་ས་ཆ་ཡིན་དུས་དེ་ངོས་འཛིན་ཞུ་ཐུབ་དགོས་རེད་བ། ངོས་འཛིན་བྱེད་དུས་དེ་ནས་ཡང་ངོས་འཛིན་ཡག་པོ་འདྲ་ཐོབ། དེང་སང་གནས་མཇལ་འདྲ་བོ་འགྲོ་མཁན་དེ་འདྲས་ཡིན་ན་ཁ་ཤས་ཁ་ཤས་དེ་ན་ཕེབས་ཐུབ་དགོས་རེད་བ། འོ་དེ་ང་དེ་ན་ཐེངས་ཁ་ཤས་འདྲ་བོ་ཅིག་སླེབས་སོང་། དེ་ཡིན་དུས་ངས་ཨོ་དེ་འདྲས་ཞུས་བཞག་ཡིན། ད་ཐོག་མ་ཐོག་མ་དེ་བ་ཡིན་ན་ལུང་པ་ཁོ་ཚོ་མི་གས་ཡང་དེ་རྣམ་ཐར་དེ་ཚོ་རྒྱུས་མངའ་ཞེ་དྲག་མེད་བྱས་ཁོ་ཚོ་ཡང་ཚོད་ཚོད་ཚོད་འོ་དེ་དེ་འདྲས་འགྲེལ་བཤད་ཨོ་དེ་འདྲས་རྒྱབ་བསྡད་ཀྱི་འདུག་བ། དེ་ད་ལྟ་རྐང་ཚུགས་ཕུག་གི་ནུབ་ཀྱི་གནའ་སྡོང་དེ་ན་སྔོན་མ་དེ་རྩིག་པ་རང་ཅིག་ཤུལ་འདུག་དེ་ཆུ་ཀྲིག་བཟོ་ནས་དེ་འདྲས་རྩིག་པའི་ཤུལ་ཆུང་ཆུང་མ་གཏོགས་མི་འདུག་ད་དེང་སང་དེ་ཡར་བཙོག་བཙོག་བཟོས་དེ་ཡབ་མི་ལ་ཤེས་རབ་རྒྱལ་མཚན་གྱི་དེ་རེད་ཟེར། ད་བང་སོ་ཟེར་བ་མ་རེད། འོ་དེ་རེད་ཟེར་འགྲེལ་བཤད་བརྒྱབ། དེ་ནས་ཁོ་ཚོ་འགྲེལ་བཤད་གསར་བ་མང་པོ་ཞིག་རྒྱག་གི་འདུག་བ། ད་ཁོ་གནས་སྐོར་ཡོང་མཁན་མགོ་འཁོར་འཁོར་འདྲ་ཞིག་འོ་དེ་མ་གཏོགས་རྗེས་ཀྱི་དེ་ནས་ལོ་རྒྱུས་དངོས་དུ་ཐོན་པ་དེ་ཞེ་དྲག་མེད་པ་བྱས། ཡང་དེ་གནས་སྐོར་འགྲོ་མཁན་གྱིས་དེ་བྱས་དེ་ནང་བཞིན་བྱས་ཕར་ཚུར་དྲིལ་བསྒྲགས་འདྲ་པོ་བྱས། འོ་ཡབ་མི་ལ་ཤེས་རབ་རྒྱལ་མཚན་གྱི་འོ་ད་དེ་གདུང་ཕུང་ས་ཆ་རེད་ཟེར་ལབ། འོ་དེ་ནས་འགྲེལ་བཤད་བརྒྱབ་པ་ད་དེ་འདྲ་བྱས་བསྡད་ཀྱི་འདུག་ད་ནི་ཡུམ་གྱི་དེ་ཚོ་ད་དངོས་སུ་ཡོད་པ་རྣམ་ཐར་ནང་གསལ་དེ་རེད། དེ་ག་བ་རེད་ཟེར་དུས་གནས་བཤད་རྒྱབ་མཁན་གྱིས་རྒྱག་གི་ཡོད་མ་རེད། དེ་ནི་གནས་ཆེན་འགྲོ་མཁན་གྱིས་ཡང་དེ་ཡང་དོ་སྣང་བྱེད་མ་ཐུབ་པ་དེ་འདྲས་རེད། ད་སྔོན་མ་ཡིན་ན་དེ་ཚོ་གཟིམ་ཁང་གི་རྒྱབ་དེ་ན་མཆོད་རྟེན་ཤུལ་མང་པོ་ཡོད་རེད། ད་དེང་སང་ལམ་བཟོས་ནས་ད་རྐང་གཅིག་མཐོང་ཡ་མེད་པ་འོ་དེ་ཆགས་བསྡད་འདུག་དེ་ནས་རྗེ་བཙུན་རིན་པོ་ཆེ་འོ་དེ་ཡུམ་གྱི་འཕྲིན་ལས་གསོལ་ཟེར་ན་རེད། ཡུམ་གྱི་བཀའ་བསྒྲུབས་ཟེར་ན་རེད། དེ་ནས་ད་མར་དབུས་ལ་ཕེབས་ནས་ད་མདོ་སྡེ་གསེར་གསུམ་བསླབ་པར་ཕེབས་རེད་བ། དེ་ཕེབས་དུས་དེ་ནས་ད་ཐོག་མར་ཕེབས་ས་དེ་ཡར་ཀླུང་། ཡར་ཀླུང་གི་སྐྱོར་པོ་གྲོང་། ཡ་ཁ་ཤས་ནང་ལ་སྐྱོར་པོ་གྲོང་ཟེར་ད་ཟེར་ས་དེ་རེད། དེང་སང་དེ་ལུང་པ་ཁུལ་གྱི་གཞུང་གཅིག་ལ་ཡ་སྐྱོར་ན་གཅིག་ཟེར་གྱི་འདུག་འོ་དེ་རེད། ད་དེ་རྣམ་ཐར་ཐམས་ཅད་ནང་ལ་གསལ་བསྡད་རེད་བ། བླ་མ་དང་པོ་གྱུར་པ་དེ་དེ་ནས་གཉགས་རྫོང་ཁྲོ་རྒྱལ་གྱི་བཞུགས་གནས་དེ་རེད། ད་དེ་ཡར་ཀླུང་སྐྱོར་པོ་གྲོང་དེ་ན་བཞུགས་བསྡད་པ་རེད། དེ་ཡིན་དུས་འགོས་ལོ་ཙཱ་བ་གིས་དེ་སྔོན་ནང་ལ་གསུངས་བཞག་རེད། དེ་ནས་སློབ་དཔོན་གྱི་ལན་མཁར་གྱི་ནང་གི་དེ་བཞུགས་ས་གི་ནང་ཟེར་ཡོད་ས་རེད། ཕུག་པ་གཤེགས་ཏེ་དེ་ནས་མི་ལ་མཚམས་བསྡད་ནས་ཏཱ་ར་སྒྲུབ་བཅུག་པ་རེད། དེ་ནས་ཟླ་བ་མ་ལོངས་པའི་ཟེར་བའི་རྟགས་ཐོན་པ་རེད་གསུངས་འདུག་ད་དེ་འདྲའི་གསལ་པོ་ཅིག་བཀོད་བསྡད་འདུག་ད་དེ་དེང་སང་འདྲ་བོ་བྱས་ན་ས་ཆ་ག་བ་རེད་ཟེར་ཡོང་དུས་དེ་ནས་ད་ལྷོ་ཁ་རྩེད་ཐང་ཡོད་ས་དེ་ནས་ཡར་ལྷོ་ངོས་ཀྱི་ལུང་པ་དེ་ལ་ཡར་ཀླུང་ཞུ་རེད་བ། ཡར་ཀླུང་ཤར་ནུབ་གཉིས་ནང་ཡོད་པའི་གི་ཤར་ངོས་དེ་རེད་བ། ཡར་ལ་ཤམ་བུ་ཡོད་སའི་ཕྱོགས་དེ། ད་དེའི་ནང་ལོགས་ཡར་ཕྱིན་སོང་ན་དེ་ནས་ད་དེང་སང་བྱས་ན་ཕོ་བྲང་ཤང་ཞུ་འདུག་བ། ད་དེང་སང་ཁ་ཤས་ཀྱི་སྡེ་ཤོག་འདྲ་བོ་ཁ་ཤས་ཀྱི་ཡུལ་ཤོག་ཟེར་བསྒྱུར་འདུག་བ། འོ་ད་དེ་གི་ལྷོ་ངོས་དེ་ན་ཆགས་བསྡད་ཡོད་རེད། ད་དེ་ནས་ཡར་ཕེབས་ཡིན་ན་ཡུམ་བུ་བླ་སྒང་ནས་ཡར་ཕྱིན་པ་ཡིན་ན་དེ་ནས་ཕོ་བྲང་ཤང་ཟེར་ས་དེ་ན་ལ་དེ་ལྷོ་ངོས་དེ། ད་དེ་ཕོ་བྲང་ཟེར་ས་དེ་ག་འདྲ་རེད་ཟེར་ཞུ་ཡོང་ན་ད་དེ་བོད་ཀྱི་བཙན་པོ་གི་ཕོ་བྲང་། འོ་བཙན་པོ་ཕོ་བྲང་ཡིན་པ་མ་ཚད་པའི་དེ་ནས་ཕོ་བྲང་མིང་ལ་ཕོ་བྲང་འཕང་ཐང་ཀ་མི། འོ་འཕང་ཐང་ཀ་མི་ཟེར་བ་དེ་ནི་བོད་ཀྱི་དཀར་ཆག་གསུམ་གྱི་ནང་ལོགས་ལ་དེ་ནི་དཀར་ཆག་འཕང་ཐང་མ། འོ་ད་དེ་ཡོད་ས་དེ་ཕོ་བྲང་དེའི་ནང་ལ་བཞུགས་པའི་གི་ད་བཀའ་བསྟན་གསུང་རབ་ཚང་མ་དཀར་ཆག་བཀོད་ས་དེ་དཀར་ཆག་འཕང་ཐང་མ་ཞུ་ས་དེ་གི་གནས་ཡུལ། འོ་གཅིག་བྱས། གཉིས་ནི་ད་དེ་ནི་མ་བཙན་པོ་མི་རྒྱུད་ཀྱི་ཐ་མ་དེ་ཚོ་མ་རིམ་པས་རིམ་པས་བཞུགས་བསྡད་ས་ཡིན་དུས་རྗེ་བཙུན་རས་ཆུང་པའི་གི་རྣམ་ཐར་གྱི་ནང་ལོགས་ལ་དེ་ཡོད་རེད་བ། ཕོ་བྲང་སྐྱོར་ལྡེམ་ཟེར་ན་འོ་ཁོང་དེ་ན་བཞུགས་ནས་རྩེ་ཕུག་གི་ནང་ལོགས་བཞུགས་ནས་ལྷ་འཆམ་ལྡེམ་བུ་ཞུ་ས་དེ་རེད་བ། འོ་ཕོ་བྲང་སྐྱོར་ལྡེམ་ཟེར་ས་ས་ཆ་དེ་ན་ཆགས་བསྡད་ཡོད་རེད། ད་ད་ལྟ་བྱང་དེ་རིགས་ཀྱི་ན་འོ་སྔོན་མ་ཕོ་བྲང་གི་ཤུལ་ཡོད། ད་ཁ་ཤས་ཀྱི་དེ་རྒྱ་བཟའ་ཀོང་ཇོ་གི་ཕོ་བྲང་རེད་ཟེར་དེ་འདྲ་འགྲེལ་བཤད་རྒྱག་གི་ཡོད་རེད། དེ་ཡིན་དུས་དེ་ནས་རྒྱ་བཟའ་ལྷ་ཁང་ཟེར་བ་དེ་གནས་གཞི་དེ་རེད་ཟེར་བ་རེད། ད་དེང་སང་འགྲེལ་བཤད་དེ་འདྲ་ཅིག་རྒྱག་གི་ཡོད་རེད། དོན་དངོས་ཐོག་ནས་བཙན་པོ་གི་ཕོ་བྲང་འཕང་ཐང་ཡོད་ས་འོ་དེ་རེད། དེ་ཆགས་བསྡད་ཡོད་རེད། ད་དེ་གི་གྲོང་ཚོ་གི་བར་ལྷོ་ངོས་དེ་ན་དེ་ནས་ཟེ་སྟོད་གྲོང་ཚོ་ཁོ་རའི་མིང་ཟེ་སྟོད་གྲོང་ཚོ། འོ་ད་དེ་གི་ཤར་ལོགས་ཀྱི་རིའི་ཁུག་དེ་ན་རྗེ་བཙུན་མི་ལ་རས་པ་གི་དེ་ནས་བླ་མའི་བཀའ་ནང་བཞིན་ས་ར་སྒྲུབ་སའི་ཕུག་པ་ཅིག་ཡོད་རེད། ད་ད་ལྟ་གི་ལུང་པ་ཁོ་རའི་ནང་ལ་ཚང་མས་ཧ་གོ་ཡ་ཡོད་བསྡད་པ། འོ་ད་ལྟའི་གི་གྲོང་ཚོ་གི་དེ་ནས་བར་མཇལ་རྒྱུ་ཡོད་བསྡད་པ། བར་རི་འདབས་ནས་བར་ལམ་ཆུང་ཆུང་ཆུང་ཅིག་ཕྱིན་ན་ཐག་ཉེ་པོ། འོ་དེ་ནས་བྲག་ཕུག་དེ་ཚོ་ཡིན་ན་དེ་ཆེད་དུ་ཡར་བཅོས་བཞག་པ་ནང་བཞིན་ཅིག་སྐར་ཁུང་དུ་བྱས་པ་ཅིག་ཡོད་རེད། ད་དེ་རྗེ་བཙུན་རིན་པོ་ཆེ་བཞུགས་དུས་ད་གི་ཕུག་པ་དེ་ལ་ད་ཕྱིས་སུ་སྒྲུབ་པ་པོ་དེ་འདྲས་བྱུང་དེ་ལ་ཡང་བཟོ་བཅོས་འདྲ་བོ་བརྒྱབ་ནས་འོ་དེ་ནས་ཏོག་ཙམ་བཅོས་པ་ལ་བརྟེན་ནས་དེ་ནས་ད་ད་ལྟའི་གི་ཕུག་པ་གི་བཟོ་ལྟ་འདྲ་བོ་དེ་བྱུང་སོང་རེད་བསམ་བསམ་ཅིག་འོ་ད་དེ་ཡོད་བསྡད་པ་རེད། ད་དེ་ཁོང་གི་དེ་ན་ད་འོ་སེར་པ་སྒྲུབ་ས་ཟེར་བ་རེད་བ། འོ་ད་ཆགས་རེད་རེད། དེ་ཡིན་དུས་དེ་ཕོ་བྲང་ཤང་སླེབས་སོང་ན་དེ་ནས་ཕར་ཟེ་སྟོད་ག་བ་རེད་ཟེར་སོང་ན་དེ་ནས་ཤར་ཤར་འོ་དེ་སླེབས། དེ་ནས་ལུང་པའི་ཕར་ཕྱོགས་གྲོང་ཚོ་ན་སླེབས་སོང་ན་ད་ད་རྗེ་བཙུན་མི་ལའི་སྒྲུབ་ཕུག་ག་བ་རེད་ཟེར་ན་འོ་ད་ད་ར་འཕྲོད་ཀྱི་ཡོད་པ། སྤྱིར་བཏང་ད་ཡར་ཀླུང་དེ་ལུང་པའི་ཕུ་དེ་ཕར་ལྷོ་འདྲ་བོ་བསྟན་བསྡད་པ་ད་བྱང་ལ་བསྟན་བསྡད་པ་རེད་བ། འོ་ད་དེ་འདྲས་ཀྱི་རེད། ད་དེ་ནས་དེ་སྐྱུར་བུ་གྲོང་དེ་ཡང་ལུང་པ་དེ་ཕུ་དེ་ཕར་ལྷོ་ནུབ་འདྲ་བོ་བསྟན་བསྡད་མཁན་ད་དེ་ཡང་བྱང་ཤར་ལ་བསྟན་བསྡད་ས། འོ་ད་དེ་གི་ལུང་པའི་མདའ་གི་ཟུར་དེ་ན་འོ་ད་དེ་འདྲ་ཡོད་བསྡད་པ་ཅིག་རེད་འདུག་ཡར་ཀླུང་སྐྱུར་བུ་གྲོང་དེ། ད་དེ་ནས་སྐྱུར་བུ་གྲོང་ནས་བཞུགས་བསྡད་པའི་སྐབས་སུ་བླ་མ་གཉའ་ཐང་ཁྲོ་རྒྱལ་གྱིས་དེ་ནས་ཡང་དེ་དེ་ན་བཏང་བ་རེད་བ། གཙང་གཡས་རུ་སྟག་སྣ་སུ་དེ་ནས་བོན་པོ་བླ་མ་ཅིག་ལ་བསྟེན་པ་རེད་ཟེར་ཏེ་བཏང་བ་རེད་ཟེར། ད་རྣམ་ཐར་ནས་ཡོང་གི་འདུག་ཁ་སང་ངས་ཞུས་ཡིན་པ་དེ་གཏན་འཁེལ་འདྲ་བ་རེད་འདུག་རྣམ་ཐར་རྙིང་པ་ཚང་མའི་ནང་ལ་ཡོང་གི་འདུག་དེ་རྗེས་སུ་ཏོག་ཙམ་འཁྲུགས་སོང་། བོན་པོའི་བླ་མ་དེ་དང་དེ་ནས་གནུབས་ཀྱི་ལྷ་རྗེ་གནུབས་ཆུང་གཉིས་དེ་གཅིག་སྒྲིལ་འདྲ་བོ་བཟོས་ནས་འདྲ་ཡི་སོང་རེད་འདུག་ད་ དེ་བསྟེན་ས་དེ་ད་ལྟ་སྔོན་མ་ཡིན་ན་དེ་རྗེ་རྟ་ནག་དེ་ཞུ་ར། ད་དེང་སང་ཕྱིས་སུ་བཞད་ཟེར་ཡ་ཅིག་ཆགས་བསྡད་རོ། ལུང་པ་དེ་རྗེ་དེ་བཞད་ལ་འགྱུར་ནས་ད་ང་ཚོ་གོང་དུ་ཞུས་པ་ནང་བཞིན་མང་པོ་ཅིག་སྒྲ་ཆོད་ནས། འོ་ད་དེ་འདྲ་རེད། དེ་ནང་ལོགས་ལ་ད་མགུ་ཁུག་པ་ལྷས་བཙས་ཀྱི་འཁྲུངས་ཡུལ་དང་། དེ་ནས་ཕྱིས་སུ་ས་སྐྱ་གི་རྟ་ནག་ཐུབ་བསྟན་རྣམ་རྒྱལ་སོགས་གོ་རིམ་པའི་གི་གདན་ས་དང་དེ་ཚོ་ཡོད་ས་དེ་ན་རེད་འདུག་སྟེ། ད་དེའི་ནང་ལོགས་ལ་དེ་ནས་དངོས་སུ་གི་ད་རྗེ་བཙུན་ཕེབས་ནས་དེ་ཞུ་ས་དང་། དེ་ནས་བོན་པོའི་བླ་མའི་གི་ཤུལ་དང་དེ་འདྲས་ད་ཡོད་སྲིད་པ་རེད་དེ། དེ་ནས་དཀར་ཆག་དེ་འདྲས་མང་པོ་བལྟས་པ་ཡིན། དེ་ནས་རྗེ་གི་ལོ་རྒྱུས་དེ་འདྲས་བལྟས་པ་ཡིན། དེ་དེའི་ནང་ལོགས་ལ་ཡང་དམིགས་བསལ་འདྲ་བོ་དེ་འདྲས་རྙེད་མ་སོང་། ད་ས་གནས་ས་ཐོག་ཏུ་འགྲོ་མ་ཐུབ་དུས་ད་འདི་ནས་ཡང་འདི་འདྲས་འདི་འདྲས་རེད་ཟེར་འདྲ་བོ་དང་། དེ་ན་དེ་ན་འདུག་ཟེར་འདྲ་བོ་དང་། འདི་འདྲ་འདི་འདྲ་འདུག་ཟེར་དེ་ཞུ་ཐུབ་མ་སོང་། དེ་ནས་རྗེས་སུ་ཡང་འབད་བརྩོན་འདྲ་བོ་བྱས་པ་ཡིན་ན། ད་ཁོ་ལོ་རྒྱུས་དངོས་གཞི་ཡིན་ཚར་ན་དེ་ནས་ས་ཐོག་ས་ཐོག་ལ་ཁོ་རེ་ཡང་ཅིག་ཞུས་ཏོག་ཏོག་ཙམ་རྙེད་རྒྱུ་ཡོད་པ་དེ་ཁོ་ཅིག་གནས་ལུགས་རང་ཅིག་ཆགས་བསྡད་འདུག།